སྔོན་འགྲོ་འདྲ་བོ་ཅིག་ད་ལོ་མང་པོ་གོང་ནས་བཏོན་ཚར་རེད། དེ་འདྲའི་ཆ་ནས་དེབ་གཉིས་པ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་དེའི་བར་དུ་དེ་ལ་རྒྱ་ཡིག་གི་ཡིག་ཆ་དང་དེ་མིན་པའི་ཡིག་ཆ། ཨ་ནི་ཆིངས་ཡིག་དོན་ཚན་17་སྐབས་ཀྱི་གལ་ཆེ་མི་སྣ་དེ་གྱད་ལ་དངོས་སུ་འབྲེལ་གཏུག་བྱས་ནས་སྐུ་ལས་མང་པོ་ཅིག་བསྐྱོན་ནས་བཏོན་བཞག་པའི་ད་ཨིན་ཇི་ཡིན་ན་ཨབ་ཌེ་ཊེཌ་ཟེར་གྱི་འདུག་བ། ཡང་ཁ་སྣོན་དང་དེ་འདྲ་མང་པོ་ཅིག་བསྒྱུར་བཅོས་བཏང་དགོས་ཁག་མང་པོ་ཅིག་བྱས་བྱས་ནས་ད་དེབ་ཚད་ལྡན་སྤུས་དག་ཅིག་ང་ཚོ་ཚང་མའི་མདུན་ལ་དེ་རིང་འདུག་དབུ་འབྱེད་བྱས་ཏེ་རྣམ་པ་ཚང་མས་ཀྱིས་ད་མཇུག་མ་གཟིགས་རོགས་གནང་ཐུབ་ཡས་དེ་འདྲའི་གོ་སྐབས་བླ་ན་མེད་པ་ཅིག་བྱུང་བ་ཡིན་ཙང་། ཨ་ནི་ངས་ཐོག་མ་དེ་ཁོང་རྣམ་པ་གཉིས་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཀྱི་མཇལ་དར་ཅིག་ཕུལ་ཆོག་པ་བྱེད། ད་དེ་ནས་ཁོང་རྣམ་པ་གཉིས་ལ་ཆ་མཚོན་ན། ད་ལྟ་ངོ་སྤྲོད་ནང་བྲིས་པ་ནང་བཞིན་རེད། རྒྱ་ནག་དམར་པོའི་གི་དར་ཆ་དམར་པོའི་འོག་ལ་འཚར་ལོངས་བྱུང་ནས་ལོ་20་ཙམ་ཅིག་གི་ཆིངས་ཡིག་དོན་ཚན་17་བཞག་ཚར་ནས་ལོ་20་ཙམ་རྗེས་ལ་བྱུང་བ་དང་། ཨ་ནི་དར་ཆ་དམར་པོའི་འོག་ལ་འཚར་ལོངས་བྱུང་བའི་གནས་ཚུལ་ཆ་ཚང་ཤེས་མཁན་གྱི་ན་གཞོན་གཉིས་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐབས་ལ་ད་ལོ་ན་མ་སྨིན་པ་དང་རྒྱ་མི་གི་དབང་ཤེད་དང་དེ་འདྲའི་གི་ཐོག་ནས་གནས་ཚུལ་གཅིག་ཁྲ་ལ་ཆུན་པོས་གསན་ཡོད་ཀྱི་རེད། རིམ་པས་རིམ་པས་འདི་ཕྱོགས་ཚུར་སླེབས་ནས་ནི་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱེད་གོ་སྐབས་ཅིག་རག་དུས། སྔ་མའི་གི་ང་ཚོ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། འཆད་རྩོད་རྩོམ་གསུམ་ནང་ནས་འཆད་རྩོད་གཉིས་ལ་ཞེ་དྲག་ཞེ་དྲག་ངེས་པ་ཡོད་མ་རེད་ཟེར་བ་རེད། དེ་དུས་ཉར་ཚགས་བྱེད་ཐུབ་ཀྱི་ཡོད་མ་རེད་བ། ག་རེ་བཤད་པ་དེ་དུས་ག་རེ་ཤེས་པ་འདི་རེད་མ་གཏོགས་དེ་ནས་བརླག་འགྲོ་ཡ་ཞིག་ད་དེང་སང་ཞལ་པར་དང་དེ་འདྲ་སྒྲ་འཇུག་བྱས་ནས་ཉར་ཡ་ཡོད་དུས་ཏོག་ཙམ་མ་འདྲ་ཆགས་རེད་བ། སྔོན་མ་ཡིན་ན་འོ་དེ་གསུམ་གྱི་ནང་ནས་ད་རྩོམ་བཞག་པ་དེ་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡས་ཀྱི་ཡིག་ཐོག་ལ་ཕབ་ནས་རྒྱུན་རིང་པོ་ཞེ་པོ་བསྡད་ཡས་ཅིག་ཡིན་དུས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ལྟའི་ཆ་ལ་ཡིན་ན་མི་མང་པོ་གིས་སྟབས་བདེ་གི་འཕྲུལ་ཆས་བེད་སྤྱོད་བཏང་ནས་ཨ་ནི་དེབ་དེ་ཚོ་ཞེ་དྲག་འཁྱེར་མི་དགོས་ཡས་དང་། རེད་བ། ཚང་མ་དྲ་རྒྱའི་ཐོག་ནས་ཀློག་ཐུབ་ཡས་དང་། དེ་འདྲས་དེ་རྩ་ཆེན་པོ་བརྩི་གི་ཡོད་རེད་དེ། ཡིན་ན་ཡང་ཅིག་རྒན་གོག་ང་ལྟ་བུ་དང་། ཡང་སྔོན་མ་གི་གོམས་གཤིས་རྙིང་པ་མང་པོ་ཡོད་དེ་ངས་ཅིག་ལ་དེབ་འདི་ཁོ་རང་དམིགས་བསལ་གྱི་བྲོ་བ་ཞིག་འདུག་བ་དེ། ཁོ་ལག་པ་འཆང་ནས་རེ་རེ་བཞིན་དུ་ལྟ་ཡ་ཡོད་ངེས་དེ། དེ་ཨིན་ཇི་སྐད་མ་གསུངས་ན་ཤོག་གུ་རེ་རེ་བཞིན་དུ་དྲི་མ་སྣོམ་ནས་ལག་པས་འཆང་བྱས་དམིགས་བསལ་གྱི་བྲོ་བ་ཆེན་པོ་ཞིག་འདུག་བ། དེ་རེད། ཨ་ནི་སྐད་ཆ་གཅིག་རྒྱ་ནག་དང་བོད་ཀྱི་འཐབ་རྩོད་འདི། རྒྱ་མི་ཁོ་རང་ཚོ་གིས་ཟེར་ན་ཤི་གསོན་གཉིས་ཀྱི་འཐབ་རྩོད་ཟེར་གྱི་ཡོད་རེད། ང་སྐད་ཆ་དེ་འདྲའི་སྡུག་ཅག་དེ་བཤད་སྙིང་བྲོ་གི་མི་འདུག་ཡིན་ན་ཡང་དྲང་པོ་དང་དྲང་པོ་མ་ཡིན་པའི་འཐབ་རྩོད་ཅིག་རེད་བ། མཁས་པ་ཁ་ཤས་ཀྱིས་རྒྱ་ནག་དང་བོད་ཀྱི་བར་གྱི་ཨི་ཤུ་ཟེར་ལབ་དུས་ཚིག་དེ་ལ་རྣ་བར་འགྲོ་གི་མི་འདུག་བ། ཨི་ཤུ་མ་རེད། ཀོན་ཕི་ལིག་རེད། རྩོད་རྙོག་ཅིག་དྲང་བདེན་དང་དྲང་བདེན་མ་ཡིན་པའི་གི་རྩོད་རྙོག་ཅིག་བྱེད་ཡས་ཀྱི་གནད་འགག་ཆགས་བསྡད་ཡོད་དུས། དེ་ལ་ང་ཚོ་དྲི་མེད་ལྡན་གྱི་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཟེར་རོ། ད་དྲི་མེད་ལྡན་གྱི་འཐབ་རྩོད་མ་རེད། ང་ཚོ་ངོས་ནས་བལྟས་ན། དེ་དྲང་པོ་དང་དྲང་པོ་མ་ཡིན་པའི་འཐབ་རྩོད་ཡིན་དུས། ད་དེ་ལ་དཀའ་ངལ་ག་རེ་ཡོད་ཟེར་ན། དྲང་པོ་ཡིན་པ་དེ་ཚོ་གིས་དྲང་པོ་ཡིན་པ་དེ་བཤད་མ་ཐུབ་པ་བྱས་ནས། བོད་རང་གི་གནས་ཚུལ་ནང་ལ་ཆ་བཞག་པ་ཡིན་ན། ང་ཚོ་དྲང་པོ་བྱས་ནས་དངོས་གནས་སོ་སོའི་འཚོ་བ་སོ་སོས་སྐྱེལ། སོ་སོ་ས་ཆ་ལ་འཇམ་ཐིང་ཐིང་ཆོས་བྱས་ནས་བསྡད་བསྡད་དུས། ཨ་ནི་དྲང་པོ་བྱས་བསྡད་ཡོད་རེད་དེ། ཡིན་ན་ང་རང་ཚོ་གིས་ད་ས་མཚམས་སྲུང་སྐྱོབ་མ་ཐུབ་པ་ཡིན་ན་འདྲ། ག་རེ་ཡིན་ན་ལག་ལེན་བསྟར་མ་ཐུབ་རྒྱུ་མཚན་མང་པོ་ཞིག་དང་། ཨ་ནི་ཁྱིམ་མཚེས་སྡུག་ཅག་ཞེ་པོ་ཅིག་ཁེལ་བ་ལ་བརྟེན་ནས། ཨ་ནི་བོད་དེ་ཆ་ཚང་ཧམ་ཟས་བྱས་ནས། མི་བདག་བདག་ཏུ་བཟུང་། བདག་པོ་སྒོ་ཁྱིར་ཕུད་ཟེར་དེ་ཆགས་བྱས་ནས། ད་ང་ཚོ་དཀའ་ངལ་ཞེ་པོ་ཅིག་མྱངས་ཡས་ཅིག་ང་ཚོ་ལོ་རྒྱུས་ནང་ནས་ད་ཉམས་མྱོང་བསགས་བསྡད་ཡོད་རེད་བ། དེ་བཞིན་དུ་ད་ང་ཚོ་གིས་འཁྱོག་བཤད་བྱས་བཞག་པ་དང་དྲང་པོ་མ་ཡིན་པ་དེ་དྲང་པོ་བཟོ་ཡས་ལ་ད་ཡི་གེ་བྲིས་ནས་བཞག་ཡས་དེ་གལ་ཆེན་པོ་རེད་བ། དེ་བཞིན་དུ་ད་སྟབས་ཡག་པ་ཅིག་ལ་ང་ཚོ་ད་ལྟ་བུ་གཞོན་པ་ལོ་གཞོན་པ་ཤེས་ཡོན་ཡོད་མཁན་མང་པོ་ཞེ་པོ་ཅིག་གིས་ཕྱོགས་གཅིག་ནས་སོ་སོ་གི་འཚོ་གོས་དང་དེ་འདྲ་མང་པོ་ཅིག་ལ་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། སྐྱབས་བཅོལ་གྱི་གནས་སྟངས་རེད། དཀའ་ལས་མང་པོ་ཡོད་རེད། ཡིན་ན་དེ་གྱད་ཚང་མ་གདོང་ལེན་བྱས་ནས་དེབ་མང་པོ་ཞེ་པོ་ཅིག་ད་ཁོང་རྣམ་པ་གཉིས་གཅིག་པུ་ཆ་བཞག་ན་དེབ་མང་པོ་བྲིས་ཚར་རེད། དེབ་དེ་ག་ཟེར་དེ་འདྲས་མ་རེད། ད་ཡང་བོད་པའི་གི་གནས་ཚུལ་དྲང་པོ་བཤད་དང་། འཁྱོག་པོ་བཤད་བཞག་རྒྱུ་དེ་གྱད་གསང་ཡས་དང་དེ་འདྲས་ཀྱི་ད་ད་འདི་ནང་ལ་རྩོམ་པ་པོ་མང་པོ་འདུག་བ། ད་ང་ཚོ་རྗེས་སུ་ཡི་རང་དང་དགའ་བ་སྒོམ་དགོས་གནས་ཚུལ་ཞིག་རེད། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ངས་འདི་ཁྱེད་རྣམ་པ་ཚང་མ་ལ་གསེར་ཀི་ལོ་གཅིག་གཅིག་དེ་འདྲས་སྤྲད་ཡས་གང་ཡང་མི་འདུག་སྟེ། དོན་དམ་པའི་གི་ངས་གུས་བརྩི་ཆེན་པོ་ཞེ་དྲག་ཡོད། རེད་བ། གུས་བརྩི་ཞེ་པོ་ཆེན་པོ་ཡོད། འོ་དེ་འདྲ་ཡིན་དུས། དེ་རིང་དེབ་འདི་འདྲ་ཅིག་བཏོན་ཡས་བྱུང་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་གནད་འགག་ཚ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 ། བོད་པའི་སྐད་ཡིག་དང་ད་དེ་ཚོ་མང་པོ་ཅིག་ལ་ཆེད་དུ་གཉེར་ནས་མེད་པ་བཟོ་གི་ཡོད་རེད་བ། དེ་ཚོ་ལ་གདོང་ལེན་ག་འདྲ་བྱེད་དགོས་མེད། དཔེར་ན་ད་ལྟ་ཆིངས་ཡིག་དོན་ཚན་17་ཟེར་དེ་སྐད་གྲགས་ཆེན་པོ་དེ་འདུག་སེ་མར་ཀློག་ཡོང་དུས། དེ་དུས་ནས་ཚང་མ་ནས་བཙན་དབང་འོག་ནས་དེ་བཞག་བཅུག་རེད་ཟེར་དེ་དངོས་གནས་རེད་འདུག་བ། མར་ཀློག་ཡོང་དུས་དོན་ཚན་17་ཁོ་རང་ཀློག་ཡོང་དུས་ཚང་མ་ནས་སྐྱག་རྫུན་རྐྱང་རྐྱང་རེད་འདུག་མང་པོ་ཅིག་ང་ཚོ་དེ་མོས་མཐུན་མ་བྱས་རང་བྱས་ཆགས་རེད་མ་གཏོགས་སྐྱག་རྫུན་རྐྱང་རྐྱང་། དང་པོ་ཨ་ནི་ས་གནས་སྲིད་གཞུང་དང་རྒྱ་ནག་དབུས་གཞུང་གི་བར་ས་གནས་སྲིད་གཞུང་ག་འདྲ་ཟེར་རེད་དེ། རང་དབང་ཡོད་མཁན་ལུང་པ་ཞིག་རེད་བ། འདི་ཁོ་རང་མེད་པ་བཟོས་སོང་འདུག་བ། དང་པོ་ནས་མ་རེད་པས། ངས་མཐོང་ཚུལ་བྱས་ན་ང་དེ་འདྲའི་མཁས་པ་ཟེར་མཁན་མ་རེད། ད་ཕྱུགས་ཕྱུགས་ཟེར་ལྟ་ཡོང་དུས་དེ་འདྲའི་མཐོང་ཡོང་འདུག་ཨ་ནི་དེ་བས་གཞན་གཅིག་ལ་ཨ་ནི་ཕྱི་རྒྱལ་གྱི་ཨ་ནི་བས་རྒྱལ་གཅེས་རིང་ལུགས་དེ་ཚོ་བཀག་ཡས་དང་། རྒྱལ་གཅེས་རིང་ལུགས་འཛུལ་ཡོང་མཁན་ཁོ་རང་ཚོ་རེད་མ་གཏོགས་ཀྱི་ཕྱི་ལོགས་ནས་དེ་འདྲའི་བཙན་གནོན་ཤུགས་ཆེན་པོ་བཏང་ཡས་སྡུག་ཅག་དེ་འདྲའི་ཞེ་པོ་ཞེ་པོ་ཅིག་དྲི་བ་དྲིས་ལན་སྤྲད་པ་དེ་ཡོང་གི་རེད་མ་གཏོགས་ཞེ་པོ་ཞེ་པོ་ཡོད་མ་རེད་པ། སྐྱག་རྫུན་རྐྱང་རྐྱང་བཤད། ཨ་ནི་དེའི་ནང་ལོགས་ལ་མར་དེ་རྒྱ་མིའི་དམག་མི་ཡར་ཡོང་དུས་སྣེ་ལེན་བྱེད་དགོས་ཀྱི་ཡོད་པ་དང་། དེ་ནས་རྦད་དེ་ཅིག་གི་ད་མང་པོ་ཁོ་རང་ཚོ་འདོད་པ་རྐྱང་རྐྱང་ཅིག་བཤད་ནས། ཨ་ནི་ཁྲ་ལ་ཕྲན་བུ་གི་བོད་པའི་གི་སྐད་ཡིག་དང་རིག་གཞུང་དང་གཅིག་དང་གཅིག་འབྲོག་ས་དང་དེ་ཚོ་རྦད་དེ་ག་རེ་བྱས་ན་སོ་སོ་རང་དབང་སྤྲད་མཁན་ཟེར་དེ་ཚོ་ཚང་མ་ད་རྩ་མེད་བཏང་ས་འདུག་བ། ད་ཉེ་ཆར་རང་སྐད་ཡིག་ཁོ་རང་དེ་ག་རྩ་མེད་བཏང་ཡ་ལས་ཀ་ག་འདྲ་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་དུས་ཚོད་ཅིག་སྐབས་ལ་ང་ཚོ་འདི་ཨ་ནི་དེབ་འདི་ཨིན་ཇི་སྐད་མ་གསུངས་ན་Timely Showers། དུས་ཐོག་གི་ཆར་པ་དངོས་གནས་ཆགས་བཞག་སྟེ། ཆིངས་ཡིག་དོན་ཚན་17་བཞག་ནས་ལོ་75་འཁོར་བའི་གི་དུས་ཆེན་དེ་སང་ཉིན་ཆགས་ཀྱི་ཡོད་རེད། ད་རྒྱ་མི་ཁོ་རང་ཚོ་གི་གྲ་སྒྲིག་མང་པོ་བྱས་ནས་སྐྱག་རྫུན་དེ་ལ་ཡང་ལྷན་པ་མང་པོ་བརྒྱབ་ནས། ཁོ་མི་ནི་ཡོད་རེད། དེ་ནི་ཧམ་པ་བཤད་ཡ་ལ་ནི་ངོ་ཚ་ནི་ཡོད་མ་རེད། ད་འདྲ་མི་འདྲ་ཡང་བསྐྱར་སྐྱག་རྫུན་བཤད་ཀྱི་རེད་བ། མང་པོ་ཅིག་བཤད་ཀྱི་གྲ་སྒྲིག་བྱེད་ཀྱི་ཡོད་ས་རེད། ཡ་ད་ང་ཚོ་དེ་རིང་ཉི་མ་གཅིག་སྔོན་ལ་སྟོན་དགོས་ཡ་དེ་ཡང་ཁོ་ཡིག་ཚང་གི་གུང་སེང་དང་དེ་འདྲའི་སྟབས་འགྲིག་མ་འགྲིག་བྱས་ནས་ཉི་མ་གཅིག་སྔོན་ལ་བྱས་ཏེ་དངོས་གནས་བྱས་ན་ད་བཞག་པའི་དུས་ཚོད་དེ་སང་ཉིན་རེད། བྱས་ན་ང་ཚོ་དེ་རྟེན་འབྲེལ་འདྲ་བོ་ཅིག་ཡག་པོ་བྱུང་ཞེས་བསམ་གྱི་འདུག་ཁོ་ཚོ་མ་བྱུང་གོང་ནས་ང་ཚོ་གཡག་ཟས་ཅིག་རེད་བ། དེ་ཚོ་ཚང་མ་མེད། སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་ང་ཚོ་རྒྱ་མི་རིགས་ལ་སྡང་ཟུག་དང་མ་དགའ་བྱེད་ཀྱི་ཡོད་མ་རེད་བ། ཡིན་ན་སྐྱག་རྫུན་རྐྱང་རྐྱང་བཤད་ནས་བསྡད་ཀྱི་འདུག་བ། དཔོན་པོ་འདི་ངོ་ཚ་གཅིག་ག་མི་འདུག་ད། ཆོས་འདི་གི་ཚང་མ་རྩ་མེད་དང་། ཡང་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་ཡང་སྲིད་ངོས་འཛིན་བྱེད་དགོས་ཟེར་ཏེ་སྐྱག་རྫུན་རྐྱང་རྐྱང་ཅིག་བཤད་ནས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་དེ་རིང་གི་གོ་སྐབས་འདི་བརྒྱུད་ནས། རྒྱ་མི་དཔོན་པོ་ཉན་མཁན་དེ་འདྲ་ཡོད་ན་ངས་བརྡ་ལན་བཏང་ཡས་དེ་ལ་སྐྱག་རྫུན་རྐྱང་རྐྱང་བཤད་མ་བསྡད། ཁུངས་འཁྱོལ་གྱི་མ་རེད་ད། དྲག་གནོན་རྐྱང་རྐྱང་གིས་སྐྱག་རྫུན་རྐྱང་རྐྱང་བཤད་དེ་ནི་ཁུངས་འཁྱོལ་གྱི་མ་རེད་ད་ཟེར། དེ་མིའི་རང་བཞིན་དང་འགལ་གྱི་ཡོད་རེད་ཟེར། དེ་འདྲ་ཅིག་ང་མི་ཆུང་ཆུང་ཅིག་གིས་སྐད་ཆ་ཆེན་པོ་བཟོ་རུ་ཆགས་འདུག་དེ་འདྲ་ང་ལབ་སྙིང་བྲོད་སོང་། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་རེད་མ་གཏོགས་ཀྱི་བོད་པའི་ཕྱོགས་དང་རྒྱ་མིའི་འགལ་ཟླ་བྱེད་མཁན་རེད་བ། Those who support Tibetans are not pro-Tibetans and anti-Chinese གསུངས་འདུག་བ། རྒྱ་མི་གི་འགལ་ཟླ་དང་བོད་པ་ལ་ཕྱོགས་བྱེད་མཁན་དེ་འདྲ་མ། དྲང་བདེན་ཕྱོགས་བྱེད་མཁན་རེད། ང་ཚོས་དེ་དྲང་བདེན་འདུག་མི་འདུག་ལྟ་ཟེར་བ་ད། དྲང་བདེན་མི་འདུག་ན་ནི་ང་ཚོ་རྒྱབ་སྐྱོར་མ་བྱས་ནས་འགྲིག་རེད། དྲང་བདེན་ཡོད་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། མ་བྱས་ན། ངས་ནམ་རྒྱུན་ནས་འདི་ཤུགས་ཆེན་པོ་ཐོག་ནས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་པ་ཚོ་གིས་དངོས་གནས་དྲང་གནས་ཁ་ནས་བཤད་པ་ཙམ་མ་ཡིན་པར་འཚེ་མེད་ཞི་བའི་ལམ་ཁ་ལ་ཕྱིན་ནས། ད་ལོ་70་ཟ་མ་ཟིན་གྱི་བར་དུ་དེ་འདྲ་ཕྱིན་ནས། འདི་བསྡད་བསྡད་པ་འདི། འདུག་བྱས་ནས་ད་བོད་པ་ཤི་ནས་ཡལ་བ་ཡིན་ན། ད་བོད་པ་ཡལ་བ་རེད། གལ་མི་འདུག་ཕྱོགས་གཅིག་ནས་བལྟས་ན་བློ་ཕམ་པོ་རེད། ཕྱོགས་གཅིག་ནས་གལ་མི་འདུག་དེ་གི་འཛམ་བུ་གླིང་སྤྱི་ལ་མིག་ལྟོས་སྡུག་ཅག་ཞེ་པོ་ཅིག་བཞག་གི་རེད་ད། མཇུག་མ་ང་ཚོས་ཨ་ནི་ཅིག་འཚེ་མེད་ཞི་བ་དང་ཨ་ནི་འཆམ་མཐུན་དང་ཨ་ནི་གྲོས་མོལ་སྐད་ཆ་བཤད་ཀྱི་ཡིན་ན། དེ་ཨིན་ཇི་སྐད་མ་སོང་ན་go hell with your non-violence ལབ་ཀྱི་རེད། དེ་ནི། ཁྱོད་འཚེ་བ་མེད་པ་དང་ཕྱི་དཔེ་དེ་འཆམ་མཐུན་སྐད་ཆ་དེ་ད་གད་སྙིགས་ནང་ལ་ཕར་གཡུགས། སྐྱབས་མགོན་རིན་པོ་ཆེ་དང་བོད་པ་ཚོ་ལ་ག་རེ་རག་སོང་། ལོ་70་ཟ་མ་ཟིན་ཅིག་དཔེ་དེ་ཁ་ཞེ་གཉིས་མེད་ཀྱི་འཚེ་མེད་ཞི་བའི་ལམ་ལ་ཕྱིན་བསྡད་པ་དེ་ཚོ་ཁྱོད་ཚོས་རྒྱབ་སྐྱོར་བྱས་མེད་པ་ཟེར་དུས་དེ་བོད་པ་གཅིག་པུའི་གནད་དོན་མ་རེད་ད། འཛམ་བུ་གླིང་གཅིག་གི་གནད་དོན་གལ་ཆེན་པོ་ཅིག་རེད། དེ་འཛམ་བུ་གླིང་གི་མི་གིས་ཤེས་དགོས་ཀྱི་རེད་ཟེར་ཅིག་ནམ་རྒྱུན་ནས་ངས་བཤད་བསྡད་ཀྱི་ཡོད། ང་དེ་རིང་ངའི་སྐད་ཆ་དེ་བཤད་འདོད་བྱུང་། ད་ངས་གཙོ་བོ་དེ་རིང་ངའི་སྐད་ཆ་བཤད་དེ་གལ་མ་རེད། གཙོ་བོ་དེ་རྣམ་པ་གཉིས་ཀྱིས་དཀའ་ལས་བརྒྱབ་ནས་ད་དེ་བཞིན་དུ་གཙོ་བོ་ཁྱེད་རང་གཉིས་ཀྱིས་བཤད་ཡས་རེད། ད་ངས་འདི་ག་རེ་ཟེར་བ་རེད། ངོ་སྤྲོད་ཚུལ་དུ་དེ་འདྲ་ཅིག་རྣམ་པ་གཉིས་ཀྱིས་དང་པོ་ཁྱེད་རང་ཡིན་པས་ཅེས་གསུངས། བསོད་ནམས་རྡོ་རྗེ་ལགས་ནས་དེ་ངོ་སྤྲོད་གནང་རོགས་གནང་། བཀྲ་ཤིས་བདེ་ལེགས། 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 ངས་ཁ་སང་ནས་དེ་རིང་ངས་ང་ཞུ་རྒྱུ་ར་བྱས། ངས་ང་རང་ཞུ་རྒྱུ་ར་བྱས། ངས་ཆུང་ལ་རེད། ཨོ་རེད། ཞུ་དགོས་ཡ་རྒྱུ་མཚན་དེ་ཡིན་འདུག་ད་སང་ཉིན་གྱི་དོན་ཚན་17་བཞག་ནས་ལོ་75་འཁོར་བ་རེད། ཨ་ནི་ཅིག་རྒྱ་ནག་གཞུང་ནས་ད་དེ་ཚོ་ལ་འགྲེལ་བཤད་ཞུ་གི་མ་རེད། དགེ་བཤེས་ལགས་ཏོག་གསུངས་སོང་། ཅིག་དྲང་པོ་དང་དེ་འདྲ་ཡོད་ན་བྱེད་དགོས་ཡ་ཡོད་མ་རེད། དེ་མེད་པ་དེ་ཨ་ནི་ཁོང་ཚོས་སྟོན་ཡ་ཆེད་དུ་འདྲ་མ་འདྲ་འཁྲབ་སྟོན་བྱས་འདྲ་བྱེད་དུས་ཙམ་པ། ཨ་ནི་ངས་དེ་རིང་མར་ཞུས་བཞག་ཡ་དེ་ད་དང་པོ་འདི་དགེ་བཤེས་ལགས་གསུངས་པ་ནང་བཞིན་དེབ་དེ་སྔོན་མ་ཆིངས་ཡིག་དོན་ཚན་17་བཞག་ནས་ལོ་50་འཁོར་དུས་དེ་དུས་དྲིལ་བསྒྲགས་ལས་ཁུངས་ནས་ཅིག་བཏོན་པ་རེད། འདི་ནང་མང་པོ་ཅིག་གིས་མཁྱེན་གྱི་རེད། སྐབས་དེ་དུས་ གཅུང་ལགས་ང་གཉིས་ཚུར་རྡ་རམ་ས་ལ་བྱས། ཨ་ནི་དོན་ཚན་17བཞག་ནས་ལོ་50འཁོར་ལ་མ་དེ། རྒྱ་ནག་ནས་འདི་ཞེ་པོ་བྱེད་དགོས་རེད། མཛད་སྒོ་ཞེ་པོ་ཚོགས་ཡ་རེད་ཅེས་ཟླ་བ་4ཡོད་ན་མེད་ན་འདི་འདྲ་ཞིག་གོ་བ་རེད་ང་གཉིས། ང་གཉིས་ཀ་དེ་དུས་ད་ང་གཉིས་ཅིག་དྲི་གས་ལབ་རེད། ད་གཅུང་ལགས་ཀྱིས་ང་ཚོ་རེད་ཟེར་ཅེས་དེ་དུས་འདི་ཡོད་མ་རེད་ཁྱེད། ཨ་ནི་བསམ་བློའི་ནང་ལ་ད་དཔྱད་རྩོམ་རེ་ཤོག་གྲངས་20ཙམ་ཚར་བ་ཡིན་ནའི་འདི་དར་མ་རེད་བསམ། འདི་འདྲ་གི་འཆར་གཞི་རེ་བྱས། ཨ་ནི་ང་གཉིས་སོ་སོ་སོའི་ཡིག་ཆ་རེ་འཚོལ་རེ་བྱས། འདི་བྱས་བྱས་ཕྱོགས་གཉིས་ཀས་འདི་བྱས། ཨ་ནི་གཅུང་ལགས་ཀྱིས་ཅིག་འཚོལ་སྒྲོམ་གཞི་ཞིག་བླངས་ཤག་འདི་ནང་ཚོགས་དུས་དང་པོ་གཉིས་པ་གསུམ་པ་སྔོན་མ་འདྲ་ཚོགས་དུས་དང་པོ་གཉིས་པ་ཚོགས་པ་རེ་འདི་ཞིག་མཐོང་མ་མྱོང་ཡིག་ཆ་འདི་འདྲ། གཅུང་ལགས་ཀྱིས་སྒྲོམ་གཞི་གཅིག་བླངས་སོང་། འདོད་ཅིག་འདུག་བསམ། དེའི་སྒྲོམ་གཞི་དེའི་ཐོག་ལ་ང་གཉིས་ཀས་དཀའ་ལས་བརྒྱབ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 ། ད་ཟླ་བ་3ལྷག་ཙམ་ཞིག་ནང་དཀའ་ལས་བརྒྱབ། ད་དེ་དུས་ཚང་མ་མང་བའི་ལས་ཞོར་ལ་དེ་བྱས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 ། ཨ་ནི་དོན་ཚན་17བཞག་ནས་ད་ལོ་50དེ་ཏག་ཏག་དྲིལ་བསྒྲགས་ལས་ཁུངས་ནས་འདོན་ཐུབ་རེད། ཨ་ནི། འདི་བཏོན་ཚར་ནས་སྐབས་དེ་དུས་སྐུ་ངོ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ཀྱིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། བཀའ་ཤག་ནས་རྒྱབ་སྐྱོར་གནང་འདུག་བྱས། ཨ་ནི་སྤྱི་ཚོགས་ལ་མར་གཅིག་ཐོན་ཚར་དུས་ཙམ་པ་ཨ་ནི་ཉམས་ཞིབ་བྱེད་མཁན་དང་དེ་འདྲ་གློག་བརྙན་དེ་ཚོ་དེབ་ལ་མཐོང་ཞེ་དྲག་གདེང་འཇོག་རག་པ་རེད། གཙོ་བོ་གདེང་འཇོག་དེ་ཚོ་ད་དཔེ་དེབ་དབྱེ་ཞིབ་བྱེད་མཁན་གྱི་བརྒྱ་ཆ་60ཙམ་ཞིག་ལུང་འདྲེན་རེད་ཤག་ད་ང་གཉིས་དོན་ཚན་17བཞག་པའི་རྗེས་ཀྱི་མི་རེད། ང་གཉིས་ཀྱིས་འདི་བྱས་ཡོད་མ་རེད། ད་ང་ཚོ་ཡིག་ཆའི་ཐོག་ནས་ཁུངས་ལུང་སྤྲད་ཡོད་རེད་བ། ག་རེ་ཟེར་རེད། འོ་འདུག་སེ་བྱས་བྱས་ཨ་ནི་དོན་ཚན་17ག་རེ་ཟེར་རེད། འདི་དྲིལ་བསྒྲགས་ལས་ཁུངས་ནས་བཏོན་ནས་ད་སྤྱི་ཚོགས་སྒང་ནས་ཉམས་ཞིབ་བྱེད་མཁན་དང་དེ་ཚོ་གདེང་འཇོག་ཆེན་པོ་ཐོབ་པ་རེད། གདེང་འཇོག་ཆེན་པོ་ཐོབ། ང་གཉིས་ལ་ཅིག་དགའ་སྤོབས་ར་ཞིག་བྱས། ཅིག་དཀའ་ལས་བརྒྱབ་ར་དེ་བསམ་ཡུལ་ལས་འདས་པ་ཅིག་དང་པོ་ཤོག་གྲངས་20བྱུང་ག་ཨ་ཡོང་བསམ་ས་ཅིག་ནས་དེབ་ཅིག་ཆགས། ཨ་ནི་དེ་ནས་ཅིག་ང་གཉིས་ཀྱིས་བྱས་བྱས་ད་སོ་སོ་སོས་དོ་སྣང་ར་བྱས་བསྡད་པ་རེད། ད་གང་ལྟར་ག་ཚོད་རེད་སོང་ས་བོན་བཟོ་འདྲ་ཞིག་དེབ་ཅིག་བྱུང་ནས། ཨ་ནི། བྱས་པ་ད་དེང་དུས་ཀྱི་ག་ཚོད་རེད། དྲ་རྒྱ་དང་ཡིག་ཆ་དང་དེ་འདྲ་སྔོན་མ་ང་གཉིས་བྱེད་དུས་ད་ཡོད་ཁོ་རང་མ་རེད། དྲ་རྒྱ་དང་དེ་འདྲས་ད་དེ་བ་དེབ་ཅིག་རག་ན་མི་ཤེས། འཕྲུལ་དེབ་ས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་བྱས་ནས་རྗེས་ལ་ཡང་ཁོ་ད་སྔོན་མའི་ས་བོན་དེའི་ཐོག་ལ་ཁོ་ར་ཁོ་ར་ཅིག་དབྱིངས་རེ་སླེབས་སོགས་རེ་བྱས་བྱས་བྱས་ཡིག་ཆ་བསགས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 ། ཨ་ནི་ཨོ་ཙི་ར་ཅིག་ཆགས་ནས་གཅུང་ལགས་ང་གཉིས་ཡང་ད་ང་གཉིས་ཅིག་ཡ་ཅིག་ཡ་ད་ཅིག་ཁ་གསབ་བྱེད་ཀྱི་མིན་པས། བྱས་བྱས་གཅུང་ལགས་བྲེལ་བ་ཞེ་པོ་འདུག་ག་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་དུས་རྒྱལ་བ་རིན་པོ་ཆེའི་མཛད་རྣམ་བསྒྱུར་ཡ་ད་དེ་འདྲ་བྱས་འདི་བྱས་འདྲ་བྱས་ང་གཉིས་ལས་ཞོར་མི་ཞིག་ཡོང་གི་ཡོད་མ་རེད། གཞུག་གུ་གཅུང་ལགས་ཀྱི་ལས་ཀ་དེ་ཧ་ལམ་མང་ར་ས་ང་རའི་ཅིག་ཡོད་དེ་ཚ། ང་གཉིས་ཀྱིས་ད་དུས་ཚོད་ཟིན་བྱས་འདི་བཏོན་ཡ་བྱས་པ་རེད། འདི་བྱེད་དུས་ཙམ་པ། དང་པོ་མི་དྲིལ་བསྒྲགས་ལས་ཁུངས་ནས་བཏོན། འདི་བྱེད་དུས་ཙམ་པ་ང་གཉིས་དེབ་དེ་ག་ནས་བཏོན་ཡ་ལ་ང་གཉིས་ཏོག་ཙམ་གྲོས་བསྡུར་བྱས་པ་ཡིན། ངོ་མ་དྲིལ་བསྒྲགས་ལས་ཁུངས་ནས་བཏོན་པ་རེད་བ། ད་ང་ཚོ་ཁྱབ་བསྒྲགས་བྱེད་ཡ་རེད་མི་ཤེས་ཀོ་འདི་མ་རེད། ཨ་ནི་གཞུག་གུ་དཔེ་མཛོད་ནས་བཏོན་ཐུབ་པ་ཡིན་ན་ད་གང་ཅིའི་ཐོག་ནས་རྒྱལ་སྤྱིའི་དཔེ་རྟགས་དང་འགྲེམས་སྤེལ་བྱེད་ཡ་དང་ཁྱབ་བསྒྲགས་དང་གཅིག་བྱས་བྱས་དེབ་ཀྱི་ཨང་གྲངས་དེ་ཚོ་བྱེད་དུས་ཙམ་པ་ཚད་ལྡན་ཞིག་ཡོང་གི་འདུག་ཟེར། ང་གཉིས་སྒེར་གྱི་གྲོས་བསྡུར་ར་བྱས་བྱས་ད་དཔེ་མཛོད་ནས་བཏོན་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་འདུག་ཟེར། འདི་ང་གཉིས་ཀྱིས་ཐག་ཆོད་པ་རེད། འདི་ཆོད་ཐོག་ཨ་ནི་ངས་དགེ་བཤེས་ལྷག་རྡོར་ལགས་སུ་བཅར་བྱས་འདུག་བྱས་ནས་དེའི་ཉིན་དཀར་བཅར་བའི་ཉིན་དཀར་ལ་ལམ་སང་ཞལ་བཞེས་གནང་སོང་། ན་ཁྱེད་རང་ཚོ་འཆར་གཞི་ག་ཚོད་ཡོད་ཟེར། ཨ་ནི་ང་ཚོ་ལྔ་པའི་23ལ་ད་ལོ་75འཁོར་གི་འདུག་ཨ་ནི་དེ་དུས་ཅིག་དབུ་འབྱེད་བྱེད་ཐུབ་ཡ་ཟེར། ཨ་ནི་དགེ་བཤེས་ལགས་ཀྱིས་ལམ་སང་དེ་ཟེར། དེ་དུས་ཚེས་པ་དེ་མི་ཤེས་གཟའ་བལྟས་མེད། ཨ་ནི་དགེ་བཤེས་ལགས་ལམ་སང་བལྟས་དུས་ཙམ་པ་གཟའ་སྤེན་པ་འཁེལ་གི་འདུག་ཨ་ནི་དེའི་ག་ཚོད་བྱས་བྱས་ཨ་ནི་དེའི་ཉིན་དཀར་ད་ཡར་ཉི་མ་གཅིག་ཁུ་བསྡུ་བྱས་བྱས། ག་སོག་རེད་དེ། དཔེ་མཛོད་ནས་དབུ་འབྱེད་བྱེད་ཡ་དང་དཔེ་མཛོད་ནས་བཏོན་ཡ་དེ་ག་གཏན་འཁེལ་བ་རེད། ཨ་ནི་དེ་ནས་ང་གཉིས་གཉིས་ཆར་གྱི་ཕྱོགས་གཉིས་ཆར་གྱི་ཡིག་ཆ་དེ་གཅིག་ཡང་ཡར་ཅིག་བླུག་བླུག་ཅིག་བླུག་བྱེད་དུས་ཙམ་པ། ཨ་ནི་ཨོ་ཙི་སྒྲོམ་གཞི་ར་ཆགས་ཡོང་དུས་ཙམ་པ། ཡང་སྔོན་མ་ལས་མ་འདྲ་བའི་སོ་སོའི་ནང་གདེང་སྤོབས་ར་ཅིག་ཨོ་ད་རེས་ཡང་ཡིག་ཆ་ཕྱོགས་གཉིས་ཆར་ནས་ཅིག་བྱས་བྱས་ཁོ་ཅིག་སོ་ཨོ་དེ་ཡང་ཅིག་ག་སོག་རེད། སོ་སོ་སོ་ད་རང་བློ་རང་ལ་དཔོག་མ་ཐུབ་པར་ཁོ་ར་ཁོ་ར་ཡིག་ཆའི་ཐོག་ནས་ཅིག་ག་ལ་གང་འཚམ་ཞིག་འདུག་བསམ་ནས། ཨ་ནི་ངས་གཅུང་ལགས་ལ་གཅུང་ལགས་ད་ང་གཉིས་དེ་ཨོ་ཙི་ཆགས་འདུག་ཨ། ཡིག་ཆ་ཨོ་ད་ཡིག་ཆ་རག་པ་རེད་ཟེར་བ་ངས་དེ་ཆ་བཞག་ད་དབུ་འབྱེད་དེ་ནི་གཏན་འཁེལ་བ་རེད། དེ་དུས་ཟླ་བ་འདུག་ཁ་ཤས་ཡོད་རེད། གཅུང་ལགས་ད་ད་རེས་དབུ་འབྱེད་མཛད་སྒོ་ཅིག་ཁྱེད་རང་ཡོང་ཐུབ་ན་ཡག་པོ་འདུག་གཅུང་ལགས་ཡོང་ཐུབ་ཡག་ག་རེ་ཟེར་ན་དེབ་དང་པོ་ཕྱོགས་སྒྲིག་བྱས་པ་ནས་དེབ་དང་པོ་བཏོན་པ་ནས་ཅིག་དཀའ་ལས་མང་རེད་དེ། ད་ང་གཉིས་བརྒྱ་ཆ་ར་ཞིག་བརྒྱབ་བགོ་བཤའ་ར་ཞིག་བརྒྱབ་ཡོད་ན་དངུལ་ར་ཞིག་རག་གི་ཡོད་ན་མང་ང་ཕར་སྤྲད་ཡ་མི་ཤེས་ན་ཉུང་ངུ་ཞིག་རག་གི་མེད། ཨ་ནི་དེབ་གཉིས་པའི་ལ་ད་ག་རེ་གཅུང་ལགས་ཀྱིས་བརྒྱ་ཆ་མང་ང་ག་ཚོད་རེ་དཀའ་ལས་བརྒྱབ་རེད། ད་མི་ང་གཉིས་དེ་བརྒྱ་ཆ་ཁོ་ཚད་འཇལ་ཡ་ཆེད་དུ་མ་རེད། ཁོ་གྲུབ་འབྲས་ཐོན་ཡ་རེད་བ། ཨ་ནི་དེ་བྱེད་དུས་ཙམ་པ་དེ་འོ་ཅིག་བྱེད་དུས་ང་མི་ཤེས་ཡོང་གི་མ་རེད། ཨ་ནི་ཁྱོད་ལ་དུས་ཚོད་ཞིག་བཏོན་ཐུབ་ན་ཡག་པོ་འདུག་ཨ་ནི་དེ་མེད་ནས་ཨ་ནི་ད་དྲ་རྒྱའི་ནང་ནས་ཅིག་བྱས་ཟེར། ཨ་ནི་ཆུང་ལགས་ཀྱིས་བསམ་བློ་གཏོང་གི་ཟེར། མི་ཁོ་རང་ཁོ་རང་བི་གའི་ལས་ཀ་དང་འདྲ་བྱས་ཁོ་ནམ་སང་ཡོང་ཆོག་ཆོག་མེད་བྱས། ཨ་དགོངས་པ་ཞུ་ཡ་བྱས་འདུག་བྱས་བྱས་ཨ་ཡོང་ཐུབ་ཀྱི་འདུག་རྡོག་རྡོག་ཏུ་དེབ་ར་དེ་འདུག་བྱས་བྱས་ད་གང་ལྟར་ཡང་དེ་ན་ད་ཡིག་ཆའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་ང་ཚོ་ག་ཚོད་ར་ཟེར་ན་ད་ལྟའི་ཕྱོགས་ལ་ཁ་གཏད་བཅག་ས་རྒྱ་ནག་གཞུང་རེད། རྒྱ་ནག་གཞུང་གི་ཡིག་ཆ་དེ་ཨ་ནི་དེའི་ཐོག་ལ་བདེན་པ་ཡིན་དང་མིན་དང་ད་དེ་བརྒྱུད་རིམ་གྱི་ག་ལ་གང་འཚམ་གྱི་ད་ཞིབ་ཚགས་པོ་ཆགས་པ་རེད། ཨ་ནི་དེབ་འདི་འདྲ་མཐུག་པོ་ཅིག་ཆགས་ཡ་ད་གཙོ་བོ་ང་གཉིས་ཀྱིས་དཀའ་ལས་བརྒྱབ་པ་རེད། དེ་ལས་ཨ་ནི་དེའི་ནང་ལ་ཡང་ཅིག་ད་ཡིག་ཆ་མཁོ་སྤྲོད་གནང་མཁན་རེད། ཞུ་དག་གནང་མཁན་རེད། ད་དེ་ཚོ་ཚང་མས་ཨ་ནི་ང་ཚོའི་སྔོན་གླེང་དེ་ན་ཡོད་རེད། ཁོང་རྣམ་པ་ཚང་མས་གི་ད་གང་ལྟར་ཆུ་ཐིགས་བསགས་པའི་རྒྱ་མཚོ་བྱས་ཆོག་དེ་ན་ད་གང་ལྟར་ཆུ་ཐིགས་བསགས་ནས་ད་མཐུག་པོ་འདི་འདྲ་ཆགས་དགོས་ཡ་དེ་ཚང་མས་ད་གང་ལྟར་དེ་ཡིན་དུས་ཙམ་པ་ཨ་ནི་སྔོན་མ་2001་ལ་བྱེད་དུས་ཨ་ད་སྐུ་ངོ་ཤེས་བྱའི་རྩོམ་སྒྲིག་སྐུ་ངོ་བྱམས་ལྡན་ལགས་ཀྱིས་རྦད་དེ་ཞུ་བཅོས་གནང་བ་རེད། ད་དེ་དུས་ང་གཉིས་ལ་རྩོམ་ཡིག་གི་ཁ་སོགས་ར་ཞེ་པོའི་དེ་འདྲའི་གི་ཉམས་མྱོང་གང་ཡོད་མ་རེད། མར་གཅིག་ཕབ་ནས་ཨོ་སྐུ་ངོ་བྱམས་ལྡན་ལགས་ཀྱིས་ཞུ་བཅོས་གནང་བ་རེད། དེ་དུས་ཡིག་ཆ་མང་པོ་ཅིག་ཨ་ད་སྐབས་དེ་དུས་བདེ་སྲུང་གི་ལྷག་པ་ཚེ་རིང་ཨ་ད་ཁོ་རང་བདེ་སྲུང་ལས་ཁུངས་ནང་བྱས། ཁོ་རང་མི་ཡང་རིག་པ་དང་དེ་ག་བྱས་ཁོ་རང་བདེ་སྲུང་གི་དཔེ་མཛོད་ཆུང་ཆུང་ཞིག་བདག་པོ་བརྒྱབ་པ་རེད། ཁོ་རང་གི་ཡིག་ཆ་ཡག་པོ་ཞེ་པོ་འདྲ་རག་སོང་ང་། ཁོང་ཚོ་ཡིག་ཆ་ཡག་པོ། ཡིག་ཆ་དེ་ག་རག་ནས་ད་ང་གཉིས་ཀྱི་དེ་ཆགས་པ་རེད། ད་ཨ་ད་ད་ལོའི་དེའི་ཐོག་ལ་ཨ་ནི་ཡང་ང་ཚོ་རྒྱ་ཡིག་གི་ཡིག་ཆ་ག་ལ་གང་འཚམ་རག་བྱས། ཨ་ནི་སོ་སོའི་རྒྱ་ཡིག་གི་ཤེས་ཚད་ཀྱི་ཐོག་ནས་ཁོ་རྒྱ་ཡིག་དེ་བོད་ཡིག་བསྒྱུར་དགོས་དུས་ཙམ་པ་ཡང་ཁོ་ཚིག་སྦྱོར་དང་ནང་དོན་ཏག་ཏག་བསྡད་མེད་དེ་ཚོ་ཏག་ཏག་བྱེད་དུས་ཙམ་པ་ཨ་ནི་ངས་སྔོན་མ་ད་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཟླ་བ་ལགས་རོགས་པ་བྱེད་རོགས་བྱེད་ཅེས་ཁོ་རང་འདིར་ཁོ་རང་ཡང་རྒྱ་ཡིག་གཞན་དག་ཅིག་ངས་རོགས་པ་བྱས་བསྡད་ཡོད་རེད། དེ་བྱས་ཚེ་ངས་ད་དེ་ང་རང་ཚོའི་ཁྲིམས་ཞིབ་པ་གཞན་སྐུ་ངོ་འཕགས་པ་ཚེ་རིང་ཁོ་རང་རྒྱ་ཡིག་བོད་ཡིག་ཡག་པོ་རེད། ཁོ་རང་གིས་ཞུ་དག་བྱས་རྗེས་ད་ངས་རྒྱ་ཡིག་ལུང་འདྲེན་བྱས་པ་དེ་བསྒྱུར་བྱས་པ་སྐུ་ངོ་འཕགས་པ་ཚེ་རིང་གིས་ཞུ་དག་བྱས་པ་རེད། ཞུ་དག་བྱས་ན་ཁོ་བློ་བདེ་ར་ཞིག་འདུག་ཨ་མི། ཨ་ནི་དེའི་ཐོག་ལ་ཨ་ནི་ཡིག་ཆ་ཁ་གསབ་གནང་མཁན་བསྐྱར་དུ་སྐུ་ངོ་བྱམས་ལྡན་ལགས་ཀྱིས་གནང་བ་རེད། ང་ཚོ་ཨ་ད་གྲོགས་པོ་གཅིག་ཨ་ད་སྣང་གསལ་བསྟན་འཛིན་ནོར་བུ་ཨ་རིར་ཡོད་རེད། ཁོ་རང་གིས་གནང་བ་རེད། དེ་ནས་རྒྱ་ནག་ནས་ཤེས་རབ་དབང་མོ་ཟེར་ཞིག་ཡོད། ད་དེ་ཤེས་རབ་དབང་མོ་ཁོ་རང་བོད་པའི་མིང་རེད་མི་ཤེས། དེ་རེད། ད་ཁོ་རང་གིས་ད་ཡིག་ཆ་དེ་བ་ནས་གཅིག་རག་ཟེར་རག་པ་དེ་ག་ཕི་ནས་དཔེ་ཡག་པོ་དེ་བྱས་པ་རེད། དེ་ནས་བོད་ཀྱི་དཔེ་ད་དེ་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཀྱི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས། ཕྱི་འབྲེལ་གྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས། ད་གང་ལྟར་ཡང་ཨ་ནི་དེ་ཨ་རིར་བཞུགས་པའི་ཨ་ད་སྒྲོལ་དཀར་ལགས། འོ་ད་ཁོང་རྣམ་པ་ཚོས་ཡིག་ཆ་གང་ལྟར་ཡང་ད་ཁོ་མང་ཉུང་གི་ལ་མ་དཔག་པའི་ཁོང་རྣམ་པས་གནང་ནི་ད་དེ་འདྲ་བྱུང་བ་རེད་མི་ཤེས། ཁོང་རྣམ་པས་གནང་མེད་པ་ཡིན་ནའི་མཐུག་པོ་མཐུག་པོ་ཙམ་ཡོང་ཡ་ཡོད་མ་རེད། དེ་གས་དེ་དེབ་དེ་རྒྱན་ཆ་རེད། ཨ་ནི་དེབ་དེ་ད་རེས་དེ་ཞུ་དག་དང་བསོད་ནམས་བཟང་པོ་ལགས་འོ་རེད། ང་ཚོ་ལས་བྱེད་དཔལ་འབྱོར་ཁོ་གཉིས་ཀས་དཔེ་འོ་འདི་ཞུ་དག་ག་རེ་ཟེར་ན་ད་བོད་ཡིག་གི་དག་ཆ་དེ་ག་དུས་ནས་ཅིག་ནོར་འགྲོ་གི་འདུག་ཨ། དེ་བྱེད་དུས་ཙམ་པ་ཁོ་གཉིས་ཀས་ཞིབ་ཚགས་པོ་ཞེ་དྲག་ཞུ་དག་བཏང་སོང་། ཨ་ནི་དེབ་དེ་ཞུ་དག་བཏང་མཁན་མང་པོ་འདུག་ཟེར་བྱས་ཆུང་ལགས་ང་གཉིས་གཅིག་བྱས། ཨ་ནི་དེབ་སྒྲིག་པའི་དུས་ཚོད་ལ་དུས་ཚོད་མང་པོ་ལྷག་ཡོད་མ་རེད། ཨ་ནི་དེ་དཔེ་མཛོད་ཀྱི་ཕྱོགས་གཅིག་ནས་ཁོ་རང་གི་ལས་འགན་རེད། གཉིས་ནས་ལས་འགན་དེ་ཡང་དངོས་གནས་འགན་ཞེ་པོ་ཁུར། ཀུན་བཟང་ལགས་ཀྱིས་མི་གཅིག་ང་ཚོའི་དེ་བ་བཟོ་བཅོས་ཆུང་ཙག་ལ་ཡིན་མིན་ན་གཅིག་སུན་པོ་མེད་པ་ཡིན་དང་ཡིན་དང་ཡིན་དང་ཡིན་ཟེར་བྱས་དཔེ་མཐུན་འགྱུར། ཨ་ནི་གཞན་མཚམས་མཚམས་ཁ་ཅིག་ཞུ་བཅོས་བྱེད་དུས་ཙམ་པ་མི་སུན་པོ་ར་བྱས་ན་ཨ་ནི་གཅིག་ལབ་ཁག་པོ་འདུག་ཨ། དེ་འདྲས་མེད་པ་བྱས་བེར་ཏེ་ག་རེ་ཡིན་ན་ཡིན་དང་ཡིན་ཡིན་དང་ཡིན་ཟེར། ང་ཚོའི་ད་རེས་བཟོ་བཅོས་དེ་མི་མང་པོའི་བཟོ་བཅོས་བྱས་ཡོད་རེད། འདི་འདྲས་བྱས་ཚེ་ཁོ་རང་གིས་མི་དེ་འདྲས་བྱེད་དུས་ཙམ་པ་ཨ་ནི་ཡང་མི་བྱེད་མཁན་དང་ཚོ་ཁོག་ཞིག་ཤོར་གི་འདུག་བ། ཁོ་ལ་ཡང་སྤུས་དག་པོ་ག་ཚོད་བྱུང་འོ་འདི་འདྲས་ཀྱི་ཐོག་ནས་དེ་བྱས་སོང་། ལྷག་པར་དུ་དེབ་འདི་པར་སྐྲུན་བྱེད་དུས་ཙམ་པ་རྩོམ་པ་པོ་གཉིས་ཀས་ག་སོག་རེད་ཞེ་དྲག་འདི་བྱེད་མ་དགོས་པའི་ཐོག་ལ་ཨ་ནི་ད་ང་རང་ཚོའི་གྲོགས་པོ་ད་ཨ་རིར་ཡོད་པའི་ཚེ་རྡོར་ཟེར་ཞིག་ཡོད། ང་ཚོའི་གྲོགས་པོ་རེད། དེ་ནས་བསྟན་འཛིན་ནོར་བུ། ཡང་ཨོ་སི་ཁྲུ་ལི་ཡ་ཡོད་པའི་ཨ་ནི་གོང་དུ་བཤད་པའི་ལྷག་པ་ཚེ་རིང་། ཨ་ནི་དེ་ནས་དཔའ་རྒྱལ། ཨ་ནི་པ་སངས་དོན་གྲུབ། ཨ་ནི་དེ་ནས་ར་ལོ་དོན་ལྡན། ཁྱུང་པོ་ཁམས་ཁོ་རང་རྣམ་པ་ཚོས་དང་དོད་བྱས་བྱས་ཞལ་འདེབས་བརྒྱབ་བྱས་ཁོ་རང་ཚོའི་དེབ་འདི་ཡིན་འདི་ཡིན་ཟེར་བྱས་བྱས་པར་སྐྲུན་གནང་བ་རེད། ཨ་ནི་འདུག་སེ་གནང་དུས་ཙམ་པ་ཡང་ང་རང་ཚོ་ལ་འདི་ག་སོག་རེད་ཅིག་སེམས་ཤུགས་སྐྱེ་རྒྱུ་ར་བརྒྱབ་སོང་། ཨ་ནི་འདུག་སེ་བྱས་བྱས་ངས་ད་དེབ་ཀྱི་བརྒྱུད་རིམ་དང་རྒྱབ་སྐྱོར་བྱེད་མཁན་གྱི་བྱས་བྱས་ཨ་ནི་ངས་དུས་ཚོད་ད་ག་བཞག་གི་ཡིན། ཨ་ནི་ཅུང་ལགས་ཕི་ནས་ཚུར་དུས་ཚོད་ཆེད་མངགས་གནང་ཡོང་དུས་ཙམ་པ་ངས་དེ་དུས་ཚོད་ཞེ་པོ་བཀང་ནས་ཨ་ནི་ཡང་ཅུང་ལགས་དུས་ཚོད་ཡོད་མ་རེད། དུས་ཚོད་མང་ཆེ་ང་གནང་མི་སོང་ཙང་། ཉིན་གུང་ཁ་ལག་ཞིག་ད་བཏང་མ་སོང་ཟེར་ཞིག་མ་དོན་ཚན་17་སྔ་ཕྱི་ཆ་ཚང་ཞུ་ཡ་ཡིན་ད། ཨ་ཅག་དང་པོ་འདི་ལ་དེ་དགེ་བཤེས་ལྷག་རྡོར་ལགས་ད་ལྟ་བོད་ཀྱི་དཔེ་མཛོད་ཁང་དབུ་འཛིན་ཨ་ནི་ལས་བྱེད་རྣམ་པ། དེ་རིང་འདི་དེ་མཛད་སྒོ་ལ་ཡང་གཞུང་མང་པོ་ཕེབས་ཤག་ལྷག་པར་དུ་དེ་རྩོམ་རིག་དང་ཉམས་ཞིབ་དེ་འདྲའི་ཐོག་ལ་ཡང་ཐུགས་སྣང་གནང་མཁན་དཔེ་མང་པོ་འདུག་ཞལ་བྲིས་པ་དེ་འདྲའི་མང་པོ་འདུག་དེ་འདི་གའི་མཇལ་དུས་དགའ་པོ་ཞེ་པོ་བྱུང་། དུས་ཚོད་བཏང་ནས་ཆེད་དུ་གང་ནས་ཕེབས་གནང་པ་ལ་ཡང་ཐུགས་རྗེ་གནང་ཞུ་ཡིན། ཨ་ནི་འདི་ད་དགོང་བསོད་རྡོར་ལགས་ངེད་གཉིས་ག་རེ་ག་རེ་བཤད་མ་ཤེས་བགོ་བཤའ་འདྲ་བོ་ཞིག་བརྒྱབ་པ་རེད། དེ་ཡིན་དུས་བསོད་རྡོར་ལགས་ཀྱིས་ག་རེ་གསུངས་ཚར་བ་དེ་གས་ད་ངས་བཤད་པ་རང་གཅིག་པ་བྱས་ནས་རེད་བ། དེ་ཐུགས་རྗེ་ཆེ་ཞུ་བ་དང་ཚང་མ་ད་ག་རང་བྱས་ནས་ངས་བསྐྱར་ཟློས་ཞུ་གི་མེད། ད་ངས་ཞུ་ཡ་དེ་མང་ཆེ་དེབ་འདི་གི་ད་དེ་རིང་ང་ཚོ་དེབ་འདི་དབུ་འབྱེད་སོང་ཙང་དེབ་འདི་གི་སྒྲོམ་གཞི་འདྲ་བོ་ཅིག་བསམ་བློ་ག་རེ་བཏང་ཡོད་མེད་འདི་ངོ་སྤྲོད་ཞུས་པ་ཡིན་ན་ད་གཙོ་བོ་ད་གས་འགྲིག་གི་འདུག་བསམ་གྱི་འདུག་དང་པོ་ད་ལྟ་2020། 2001་ལ་ད་ང་གཉིས་དེབ་དང་པོ་དེ་བྲིས་པའི་སྐབས་ལ་ང་སྒྲུང་འདྲ་པོ་བྲིས་བསྡད་མཁན་དེ་འདྲ་མི་རེད། ཉམས་ཞིབ་བྱས་པའི་རྩོམ་བྲིས་མཁན་དེ་འདྲ་མ་རེད། དེ་ནས་ང་གཉིས་གཉིས་ཀྱིས་གཅིག་བྲིས་དགོས་ཟེར་བའི་སྐབས་དུས་ལ་གཅིག་དང་པོ་ནས་ར་འདི་རྒྱ་མིའི་ནོར་རེད། ཨ་ནི་རྒྱ་མིའི་དབང་ཡོད་བཤད་པ་རང་རེད། བོད་པ་ད་སྡུག་པོ་མྱངས་མཁན་དེ་རེད། བོད་པའི་ཐོག་ལ་བཙན་དབང་གཏོང་ཚུལ་བྱས་པ་དེའི་དཔང་རྟགས་ཀྱང་འཚོལ་ནས་ཨ་ནི་ཕྱོགས་སྒྲིག་བྱེད་དགོས་ཟེར་དེ་འདྲའི་ཀུན་སློང་ཟེར་མཁན་མ་གཏོགས་བདེན་པ་ག་རེ་ཡིན་མིན་དེ་འཚོལ་ཡ་རང་བྱས་ནས་བྲིས། ད་དེ་དེ་ལ་ཡང་གནས་ཚུལ་རུ་གཉིས་ཡོད་རེད། གཅིག་ནི་ང་གཉིས་གཉིས་མིག་གསར་པ་ཞིག་རེད། བོད་ནས་སླེབས་པ་ཅན་མིག་གསར་པ། གཉིས་ནས་ད་ཟིན་བྲིས་རུ་བ་དེ་མང་མང་ངེས་དགོས་པའི་སྐོར་དུ་ང་སྒྲུང་བྲིས་ཉེར་བ་དེ་དུས་དེབ་དང་པོ་དེ་སྒྲོམ་གཞིའི་ནང་ལ་སྒྲུང་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་རེད། སྒྲུང་གི་རྣམ་པ་དེ་ཤུགས་ཆེན་པོ་ཡོད་དུས་སྤྱི་ཚོགས་ནང་མར་བཀྲམ་པའི་སྐབས་དུ་ནམ་རྒྱུན་ཡིན་ན་འདི་བརྗོད་གཞི་འདིའི་གྲས་ཀློག་པའི་སྒང་ལ་མི་ཉོབ་འགྲོ་གི་རེད་བ། ད་མི་ཉོབ་ཏོ་ཆགས་ཅིག་དཔྱད་རྩོམ་གྱི་སྐོར་དེ་འདྲ་བཤད་དུས་དབྱིངས་ཞེ་དྲག་སླེབས་ཀྱི་མ་རེད་བ། དེ་བོད་རྒྱལ་ཁབ་ག་འདྲས་ཤོར་གྱི་ཡོད་མེད་དེ་ལོ་རྒྱུས་དངོས་གནས་ཡིན་པ་གང་ཞིག་ལ་ཡང་སྒྲུང་གི་བཟོ་འདྲ་ཞིག་བྱུང་རིམ་ཆ་ཚང་ད་དེ་རྗེས་ལ་ག་རེ་བྱས་འགྲོ་དེ་རྗེས་ལ་ག་རེ་བྱས་འགྲོ་ཟེར་དེ་གཅིག་དེ་རེད། གཉིས་པ་དེ་ལ་ང་གཉིས་གཉིས་ཅིག་ཉམས་ཞིབ་པ་སྐད་གྲགས་ཆེན་པོ་དེ་འདྲ་དང་དེ་འདྲའི་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲ་གང་མ་རེད་བ། ང་གཉིས་རྒྱབ་ལོགས་ལ་ཡ་ཅིག་ལྟ་གྲུབ་ཞུ་གི་ཡོད་བསྡད་པ་དེ་འདྲ་མ་རེད་བ། ང་གཉིས་གནས་ཚུལ་དངོས་གནས་ཤེས་དགོས་དེ་ཡིན་དུས་ཐབས་ལམ་ཡོད་ན་མེད་ན་དེ་ཡིག་ཆ་མང་པོ་ཞེ་ཅིག་གུང་བསྒྲིགས། ཡིག་ཆ་དེ་ཇི་མ་ཇི་བཞིན་དྲངས་ནས། རྗེས་མ་ཅིག་ཞིབ་འཇུག་བྱེད་མཁན་གཞན་དག་ཚོས་བལྟས་པ་ཡིན་ན་ལུང་དྲངས་ཀྱི་ཡིན་ན་ལས་ལྐོག་ནས་ལྐོག་ཆོག་ཆོག་ཅིག་འདི་བཟོས་ཡོད་རེད། འདིའི་ཐོག་ནས་ད་ག་སོགས་རེད། སྤྱི་ཚོགས་ནང་ནས་དེ་དུས་གདེང་འཇོག་རོབ་ཅིག་ཡག་པོ་ཡོང་ཡ་ད་ཡང་སྲིད་དོན་གྱི་དཔྱད་བརྗོད་གཞན་པ་དང་མ་འདྲ་ལྟ་མཁན་མང་པོ་ཡོང་ཡ་རྒྱུ་མཚན་རོབ་དེ་འདི་འདྲ་ཆགས་བསྡད་ཡོད་རེད། ད་ནི་གི་འདི་ལ་ད་རྩ་བའི་འདི་འདི་རེད་ག་སོ། ལེ་ཚན་འདྲ་པོ་འདི་ང་ཚོས་འདི་བཀོད་བཞག་ཡོད། རྣམ་པ་ལྔ་འདྲ་པོ་ཅིག་སྡེ་ཚན་ཆེ་ལྔ། ད་དང་པོ་འདི་བོད་ཀྱི་དོན་ཚན་17་འདི་མ་བཞག་གོང་ལ། བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ག་འདྲས་རེད་ཟེར་ཞོར་བ། ད་དེ་ཡང་རིང་པོ་ཞེ་པོ་ཅིག་ནི་རྒྱལ་རབས་ལོ་རྒྱུས་ཆ་ཚང་འགྲོ་དགོས་ཡོད་དུས། ད་མང་ཆེ་དེ་གང་འགྲོ་ཡང་ཉེན་ཁ་ཡོད་རེད་བ། དེ་ཡིན་དུས་དེ་སྙིང་བསྡུས་བྱས། སྙིང་བསྡུས་དེ་ལས་བོད་རྒྱལ་རབས་ལོ་རྒྱུས་ནང་ནས་ཞེ་དྲག་མེད་པ་བྱས། རྒྱ་མི་ཁོ་རང་ཚོས་ག་རེ་བཤད་མེད། སྐབས་དེ་དང་དུས་དེའི་རྒྱ་ནག་གི་ཡིག་ཆའི་ནང་ག་འདྲ་ཡོད་རེད། ས་ཁྲ་བཀོད་འཇོག་དེ་ཚོ་ནང་ས་ཁྲ་དེ་ཚོ་ནང་ལ་བོད་ཚུད་ཡོད་རེད་ཡོད་མ་རེད། དེ་གནའ་སྔ་མོ་ཐང་རྒྱལ་རབས་སྐབས་ནས་བྱས་ཨ་ནི་ད་ལྟའི་གུང་ཁྲན་ཏང་མ་སླེབས་བར་ལ་ཡ་ག་རེ་ག་རེ་བྱུང་ཡོད་མེད། ལྷག་པར་དུ་གུང་ཁྲན་ཏང་ཁོ་རང་ཡང་ད་ལྟ་གུང་ཁྲན་ཏང་གི་རྒྱ་ནག་ཡོངས་རྫོགས་པ་རྒྱལ་ཁབ་ཕར་མ་ཟིན་གོང་ལ་གུང་ཁྲན་ཏང་དང་པོ་ད་1920་རྩ་གྲངས་ནས་མར་ཁོ་ཚོ་ཡ་དབང་ཆ་ཆེར་ཆེར་ཆེར་འགྲོ་བའི་སྐབས་དེའི་སྐབས་དུ་བ་ཁོ་ཚོའི་སེམས་ནང་ནས་བོད་ཟེར་དེ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་ཟེར་དུས། དེ་ཡན་ཆོད་ལ་ཡ། རྒྱ་ནག་དམར་པོའི་དམར་ཤོག་འགོ་ཁྲིད་གཙོ་བོ་ཚོས་དེ་གོང་ལ་ཡ། དེ་ནི་བོད་དེ་རང་བཙན་ཡིན་བསྡད་པ། ཐ་ན་ཕྱིའི་རྒྱལ་ཁབ་ལ་ཡ་བུ་ལོན་ཆད་འཇོག་ནང་ནས་གཅིག་རང་གཅིག་ཡོད་པ་དེ་བོད་ཡིན་ད་ཟེར་ནས། དེ་འདྲའི་ཚུལ་ནས་བཤད་བཞག་པ་ནི་རེད་འདུག་བ། དེ་ཡིན་དུས། འདས་པའི་ལོ་རྒྱུས་ཀྱི་བྱུང་རབས་དེའི་ནང་ན་གཙོ་ཆེ་ཤོས་རྒྱ་ནག་རང་གི་ཡིག་ཆའི་གི་ནང་ནས་ལུང་དྲངས་ནས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་འདི་ཞུས་བཞག་པ་རེད། ད་ད་ལྟའི་འདིའི་ནང་ལ་ཡིན་ན། རྒྱལ་རབས་རིམ་བྱུང་རིམ་བྱུང་མར་བརྩིས་པའི་ཁ་ཐུག་ལ། ཁྱོན་བསྡོམས་ལེ་ཚན་ནང་གསེས་ལེ་ཚན་བདུན་ཡོད། འདི་གའི་ཆ་ཚང་ང་ཚོ་མར་ལྟ་ཡོང་པའི་ཁ་ཐུག་ལ། བོད་རྒྱལ་རབས་ལོ་རྒྱུས་ནང་ལ་བོད་པ་མི་གཅིག་ཟེར་མཁན་ཅིག་ང་རྒྱ་མི་ཡིན་བསམ་ཡ་ཞིག་དང་། ང་ཚོ་རྒྱ་ནག་ཡིན་ཟེར་ཡ་དང་། ང་ཚོ་རྒྱ་མིའི་ཁོངས་གཏོགས་ཡིན་ཟེར་ཡ། འདུ་ཤེས་དེ་ཁོ་རང་ཁྱོན་ནས་མི་འདུག་བོད་པའི་བླ་མ་མཁས་པ་སུ་གཅིག་དང་རྒྱ་ནག་འཇམ་དབྱངས་གོང་མ་ཆེན་པོ་ཟེར་ཡ་དང་རྒྱ་ནག་ལ་ཡ་གཅིག་ཆེ་བསྟོད་དང་གུས་བཀུར་དེ་བྱེད་འདུག་དེ་ལས། བོད་པའི་སེམས་ནང་ལ་ང་ད་བླ་མ་རྣམ་ཐར་དཔེར་ན་རྒྱལ་བ་ལྔ་པ་མན་ཇུ་གོང་མ་དང་འབྲེལ་བ་ཡོད་དང་པོ་དེ་ཚོའི་ནང་ལས་ད་ཐུགས་སྣང་ག་རེ་ཡོང་གི་འདུག་ཟེར་ན། རྒྱ་མི་ཡིན་བསམ་ཡག་གི་ད་ཡོད་ཡོད་མ་རེད་པ། ང་རང་ཚོ་ཡིན་ན་ད་ང་ཚོ་ད་ལྟ་ཡིན་ནའི་རེད་དེ་ཡོད་མ་རེད་པ། ཨ་ནི་དཔེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོ་འདྲ་པོ་ཅིག་ཡིན་ན་རྒྱ་ནག་གོང་མ་རང་མདུན་ལ་ཕྱིན་ནས་ང་ཁྱོད་རང་ཕྱག་འཚལ་གི་མིན། ང་ཁྱོད་རའི་འབངས་མི་སེར་མིན་ཟེར་ནས་མེད། རྒྱ་མི་གོང་མའི་མདུན་ལ་ཕར་ཕྱིན་ནས་ངུ་ངུ་རྗེན་རྗེན་བྱས་ནས་གསུང་ཐུབ་འདུག་དེ་འདྲའི་མི་བྱུང་ཤག་དེ་ཡིན་དུས་ད་རྒྱལ་རབས་ལོ་རྒྱུས་ཀྱི་རིམ་པ་རེད་པ་དེ། དེ་འདྲའི་ཅིག་ཆགས་རེད། ད་དེ་ནས་ཨ་ནི་གི་ལེ་ཚན་གཉིས་པ་དེ་འདི་རེད། དོན་ཚན་17་མ་བཞག་གོང་ལ་ཡ་ད་ག་རེ་ཟེར་དགོས་རེད། ང་ཚོ་ཡ་བཙན་འཛུལ་ཡོང་ཡ་བྱས། བཙན་འཛུལ་ཡོང་དུས་ཨ་ནི་བོད་པའི་ངོས་ནས་ག་རེ་ག་རེ་བྱས་རེད། རྒྱ་ནག་གིས་བཙན་འཛུལ་བྱེད་པའི་སྐབས་དུ་ལ་བོད་པ་བེད་སྤྱོད་ག་འདྲས་བཏང་ཡོད་རེད། བོད་པའི་ནང་ནས་ཤོག་ཁག་ག་རེ་ག་རེ་འདེམས་སྒྲུག་བྱས་ནས་ང་ཚོའི་ཁ་གཏད་ལ་སུས་བེད་སྤྱོད་བཏང་ཡོད་རེད། ཨ་ནི་བོད་གཞུང་ངོས་ནས་ད་ག་ཟེར་ནས་གཡུག་བཞག་མི་འདུག་བོད་གཞུང་ངོས་ནས་ཕྱོགས་གཅིག་ནས་དཔེ་ཆ་བཞག་པ་ཡིན་ན། བོད་དང་རྒྱལ་རབས་ལོ་རྒྱུས་ཐོག་ལ་འབྲེལ་བ་ཡོད་བསྡད་པའི་གི་དབྱིན་ཇི། ཨ་རི། རྒྱ་གར། བལ་ཡུལ། དེ་ཚོ་ཚང་མ་ལ་སྐུ་ཚབ་བཏང་ནས་རོགས་པ་གནང་རོགས་བྱས། ཕྱོགས་གཅིག་ནས་འབོད་སྐུལ་གནང་ཡ། ད་ག་ནང་བཞིན་ཕྱོགས་གཞན་དག་ཅིག་ནས་བོད་རང་གི་ཅིག་ད་དམག་མི་ཡོད་བསྡད་པའི་སྒང་ལ་ཡ་ཅིག་ཡ་དེ་ཡ་ད་དུང་ཡ་ཧྲ་ཐག་ཐག་བཟོ་ཡ་འདྲ་པོ་དང་མཚོན་ཆ་གསར་པ་ཉོ་སྒྲུབ་བྱེད་ཡ་འདྲ་པོ་དང་། དེ་འདྲས་ཡིན་ན། ད་ག་ནང་བཞིན་རྒྱ་ནག་རང་ལས་ཁ་ཐུག་ཕར། བོད་ཀྱི་ད་རྒྱ་མིས་བོད་དེ་བཅིངས་འགྲོལ་བཏང་གི་ཡིན། གནའ་སྔ་མོ་ནས་ཅིག་རྒྱ་མིའི་ཆ་ཤས་ཡིན་ཟེར་བའི་ཁ་ཐུག་ལ་དེ་ལས་གསལ་བཤད་ལན་འདེབས། རླུང་འཕྲིན་ཁང་རླུང་འཕྲིན་ཁོ་རང་ནང་ནས་ལྷ་སའི་རླུང་འཕྲིན་ནང་ནས་སྐད་ཡིག་གསུམ་ཐོག་ནས་དབྱིན་ཇི། བོད་སྐད། རྒྱ་སྐད་གསུམ་གྱི་ཐོག་ནས་ཕར་ལན་འདེབས་གནང་། དེ་གང་ཡོང་ཅི་ཡོང་གནང་བཞག་དེ་གས་གནང་དེ་ནས་ད་ལྟ་འདི་ང་ཕོད་ཁོང་ཚོ་མ་ཡིན་པའི་ད་འདི་ཁོང་ཞྭ་སྒབ་པ་ཁོང་ཚོའི་སྐུ་ཚབ་དེ་རྒྱ་གར་ལ་དང་རྒྱ་གར་ནས་དང་པོ་ཅིག་ཧོང་ཀོང་འདྲ་པོ་ཅིག་ལ་ཡ་གྲོས་མོལ་གནང་ཡ་ཐབས་ཤེས་གནང་། དེ་ཡག་པོ་ཅིག་འགྲིག་གི་མི་འདུག་ཨ་ནི་རྒྱ་གར་རང་ལ་ཡ་དེ་གྲོས་མོལ་གནང་ཡ་ཐབས་ཤེས་གནང་། ང་ཕོད་ཀྱི་ཆབ་མདོ་ནས་ཡང་རྒྱ་མི་ལ་ཡ་ཆེད་མངགས་སྐད་ཆ་བཤད་ག་འགྲོ་མཁན་ཡང་སྐུ་ཚབ་རེ་དང་བོད་གཞིས་བྱེས་གཉིས་ཆར་ནས་ས་གནས་ཁག་གཉིས་ནས་རྒྱ་མི་ལ་འབྲེལ་བ་གནང་ནས་གྲོས་མོལ་གནང་ཡ་ཐབས་ཤེས་གནང་ཤག་གནང་ཤག་དེ་ལས་ད་རྒྱ་ནག་གིས་ཁོ་རྩིས་འཐེན་ནས་བོད་པ་དེ་གང་མགྱོགས་མགྱོགས་ད་གྲོས་མོལ་བྱེད་ག་མ་ཡོང་རང་ཡོང་བཟོ་ཡ་དོན་དག་ལ་དེ་ནས་ཆབ་མདོ་ལ་50་ཐམ་པའི་གི་10་པའི་ཟླ་བ་10་པའི་ནང་ལ་ཡ་ཆབ་མདོ་ལ་ཡ་བཙན་འཛུལ་བྱས། དེ་ནས་ང་ཚོ་བོད་པ་ད་ཐབས་ཤེས་གཞན་པ་མེད་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་གནང་། ཞུ་གཏུག་གནང་ནས་གྲུབ་འབྲས་གང་ཡང་མ་བྱུང་། འོ་ད་ལེ་ཚན་འདི་བར་ལ་ཡ་ད་དེ་ང་གཉིས་ཀྱི་ལེའུ་གཉིས་པ་འདྲ་པོ་དེ་རེད། དེའི་ནང་ལ་ཡ་ལེ་ཚན་ཁྱོན་བསྡོམས་ལེ་ཚན་12་ཡོད། ད་དེབ་འདིའི་ནང་ལ། ད་གསུམ་པ་དེ་དོན་ཚན་17། ད་ལྟ་དོན་ཚན་17་འདི་བཞག་སྟངས་དེ་རེད། ད་དེ་དེབ་དེའི་ནང་གི་ད་སྙིང་པོ་འདྲ་པོ་ཡོད་ན་མེད་ན་འདྲ་པོ་ད་གཙོ་རྩལ་འདོན་ས་དེ་རེད། དེ་ནང་ལ་ལེ་ཚན་ཁྱོན་བསྡོམས་ལེའུ་གཅིག་ཡིན་པ་གང་ཟེར་ལེའུ་ནང་ལ་ལེ་ཚན་ཆུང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 ་དེ་འདྲ་བསྡོམས་ནས་33། ད་དེ་རྒྱ་གར་དང་བོད་ཀྱི་ས་ཐོག་ནས་དང་པོ་གྲོས་མོལ་གནང་ཡག་གི་ཐབས་ཤེས་གནང་ནས་ཨ་ནི་དེ་ལམ་ལྷོང་མ་བྱུང་། ཆབ་མདོ་ལ་བཙན་འཛུལ་བྱས། བཙན་འཛུལ་བྱུང་བའི་རྗེས་ལ་དེ་དུས་སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་བཞུགས་ཡོད་རེད། སྲིད་ཚབ་ཀླུ་ཁང་པ་དང་བློ་བཟང་བཀྲ་ཤིས་ལྷ་ས་ལ་བཞུགས་ཡོད་རེད། དེ་ནས་དེ་དུས་གྲོས་མོལ་དེ་ཆབ་མདོ་ལ་གནང་ཡག་གི་ཐབས་ཤེས། ལྷ་ས་ལ་གནང་ཡག་ཐབས་ཤེས། ཐབས་ཤེས་མང་པོ་གནང་མཐའ་མ་པེ་ཅིང་ལ་གནང་ཡག་གཏན་འཁེལ་ནས་དེ་ནས་གྲོ་མོ་ནས་སྐུ་ཚབ་ཁག་ཅིག་རྒྱ་གར་བརྒྱུད་ནས་རྒྱ་ནག་ལ་གནང་ཡག་བྱས། དེ་ནས་ཆབ་མདོ་ནས་ང་ཕོད་ལ་སོགས་སྐུ་ཚབ་ཁག་ཅིག་ཁ་ཐུག་མར་རྒྱ་ནག་ཕེབས་ཡག་བྱས། ད་དེ་ནས་ད་དེ་ནས་གྲོས་མོལ་གྱི་རིམ་པ་ག་འདྲས་ཚུགས་ཡོད་མེད། ཚོགས་ཐེངས་དང་པོའི་ནང་ལ་ག་རེ་ཚོགས་ཐེངས་ཁྱོན་བསྡོམས་ག་ཚོད་ཚོགས་ཡོད་མེད། ཚོགས་ཐེངས་རེ་རེའི་ནང་ལ་ཡ་བོད་པའི་ངོས་ནས་ག་རེ་བཤད་ཡོད་མེད། རྒྱ་མིའི་ངོས་ནས་ག་རེ་བཤད་ཡོད་མེད། མཐའ་མ་ད་ག་རེ་བྱེད་དགོས་བྱུང་ཡོད་མེད། རྩོད་པ་ག་འདྲས་ཚུགས་ཡོད་མེད། དབང་ཡོད་ག་འདྲས་བཤད་ཡོད་མེད། འདིའི་རིགས་དེ་ད་དེ་ད་ལྟ་དེ་ལེའུ་དོན་ཚན་17་ད་འཇོག་སྟངས་ཀྱི་ལེའུ་གསུམ་པ་འདྲ་བ་དེ་ནང་ལ་ཡ་གཙོ་བོ་དེ་རེད། དེ་ནས་འདིའི་ནང་ལ་ཡང་གནས་ཚུལ་བྱེ་བྲག་དཔེ་ཆ་བཞག་ན་ད་དགེ་བཤེས་ལགས་གསུངས་ན་བོད་ས་གནས་སྲིད་གཞུང་ཟེར་གྱི་ཚིག་ཅིག་ཡོད་རེད། བོད་ས་གནས་སྲིད་གཞུང་ཟེར་གྱི་ཚིག་འདི་དོན་ཚན་17་འདིའི་ནང་ལ་ཁོང་ཚོ་བེད་སྤྱོད་བཏང་སྟངས་འདི་དབུས་གཞུང་དེ་ལ་ཀྲུང་དབྱང་ཟེར་བེད་སྤྱོད་བཏང་ཡོད་རེད། ད་བོད་པའི་ཚིག་མ་རེད་པ། ཀྲུང་དབྱང་ཟེར་བའི་འོག་ཏུ་ལ། ཨ་ནི་བོད་གཞུང་དེ་ལ་བོད་ས་གནས་སྲིད་གཞུང་ཟེར། ད་བོད་ས་གནས་སྲིད་གཞུང་ཟེར་གྱི་ཚིག་དེ་ཡིག་ཆ་རྙིང་པ་ཚང་མ་དེད་ནས་སྔ་ཤོས་དེ་ག་གིའི་ནང་ཐོན་གྱི་འདུག་དངོས་སུ་བོད་རྒྱ་གཉིས་སྐད་ཡིག་གཉིས་ནང་མཉམ་དུ་བེད་སྤྱོད་བཏང་ཡ་དེ་དང་པོ་དེ་ག་རེ་རེད་ལབ་ན་དོན་ཚན་17་དེ་དང་པོ་རེད། ད་དེ་དུས་ད་ད་ལྟ་ཞུ་ཤེས་རྒྱུ་མི་འདུག་སྐུ་ཚབ་མང་པོ་ཞིག་སེམས་ནང་ས་གནས་སྲིད་གཞུང་ལབ་ཡ་དེ་ད་དེང་སང་ང་ཚོའི་གི་ལོ་ཀལ་ད་སེན་ཊྲལ་ཟེར་དབྱིན་ཇིའི་སྐད་ཀྱི་གཅིག་ཡི་གེ་ལས་ཁུངས་དབུས་གཞུང་གི་ལས་ཁུངས་ཡིན་པ་ཅིག་ས་གནས་ཀྱི་དེ་ལ་དུས་དེའི་ཁྱབ་ཁོངས་ཡིན་པ་རེད། དེའི་གོ་བ་དེ་སླེབས་ཐུབ་མེད་པའི་གི་སྐད་ཆ་འདུག་ཨ། ཚིག་ག་རེ་ཟེར་ན་དབུས་གཞུང་དེ་ལ་བོད་སྐད་བེད་སྤྱོད་བཏང་ཡ་མ་རེད། ཀྲུང་དབྱང་ཟེར་བེད་སྤྱོད་བཏང་བཞག་ར། མི་གི་བོད་དེ་ལ་ཚིག་བོད་སྐད་ནང་ལ་ཡ་ཐེངས་དང་པོ་རེད་པ། ད་ས་གནས་སྲིད་གཞུང་ཟེར་མི་སུས་ད་ནས་ཨ་ལས་བོད་ས་གནས་སྲིད་གཞུང་ཟེར། བོད་ཀྱི་ས་ཆ་ལ་གནས་མགྱོགས་ཀྱི་སྲིད་གཞུང་ཟེར་ངེས་སོ་རེད་ཞིག་མ་གཏོགས་ད་ལྟ་དབྱིན་ཇིའི་སྐད་ཀྱི་ལོ་ཀལ་ཟེར་དེ་གོ་བ་དེ་མ་སླེབས་པ་དེ་འདྲའི་གནས་ཚུལ་བྱུང་ཤག་འོ་དེ་འདི་འདྲ་བོ་དང་དེ་ག་ནང་བཞིན་དོན་ཚན་17་མ་བྱུང་གོང་ལ་རྒྱ་མི་ཁོ་རང་ཚོས་དོན་ཚན་10་བོད་ལ་འཛིན་པའི་སྲིད་བྱུས་དོན་ཚན་10་ཟེར་ཞིག་ད་དེ་བྱུང་ལུགས་བྱུང་སྟངས། ད་ག་ནང་བཞིན་དེ་གྲོས་མཐུན་17་དང་མཉམ་དུ་ཡང་ཟུར་ཡིག་གཉིས་ཡོད་རེད། ཟུར་ཡིག་གཉིས་དེ་ད་ལྟ་ང་ཚོ་ཇི་མ་ཇི་བཞིན་རག་གི་ཡོད་མ་རེད། ཡིན་ནའི་དེ་འདི་ག་འདྲས་ནང་དོན་ག་འདྲས་ཞིག་ཡིན་མིན་ཡང་ཡིག་ཆ་མ་མཐུན་པ་དེ་ཚོ་དཔྱད་ཞིབ་བྱས་ནས་ད་དོན་དག་མ་བྱུང་རིམ་རབ་ཅིག་ཡོད་པ་གང་ཞེ་ན་ཡང་དེ་ཚོའི་ནང་གནད་འགག་ཐུག་ས་ད་ག་ནང་བཞིན་དམ་ཕྲུག་དམ་ཕྲུག་དེ་ཚོས་ག་འདྲས་བཟོས་ཡོད་མེད། ང་གཉིས་ཀྱི་དེབ་དང་པོ་དེ་ཐོན་པའི་སྐབས་དུ་ལ་དམ་ཕྲུག་དེ་རྒྱ་ནག་ཕྱོགས་ནས་བཟོས་ཡོད་པ་དང་དེ་ཚོའི་ནང་ལ་ཡི་གེ་ནོར་ཡོད་པ་དེ་འདྲས་ཀྱི་དཔང་རྟགས་གོ་རོ་བཏོན་ཡོད་རེད། དེ་རྗེས་ལ་ཁོང་ཚོས་ཀྱི་བཤད་སྟངས་འགྱུར་བ་བཏང་ནས། ང་ཚོས་འདི་སྲིད་གཞུང་གི་དམ་ཕྲུག་རེད་ཟེར་གྱི་མེད། སྒེར་གྱི་རེད། སྒེར་གྱི་ད་ང་ཚོ་བཤད་སྟངས་འགྱུར་བ་ཞིག་བཏང་ནས་ད་དེང་སང་བཤད་སྟངས་རེད། ད་དེ་བོད་གཞུང་གི་དམ་ཕྲུག་རེད་ལབ་ཀྱི་མེད་ཟེར་ཏེ། དེ་བོད་པའི་སྐུ་ཚབ་དེ་གི་སྒེར་པ་སོ་སོ་སོ་གི་དམ་ཕྲུག་རེད། འདི་ག་འདྲས་བཟོ་མ་བཟོ་ཁོ་རང་ཚོ་སྒེར་པ་གི་རེད་འདོད་པ་རེད། ད་ད་ལྟའི་འདི་ལ་ན་ཡང་སྒེར་པ་ཡི་རེད་ཟེར་དེ་ཐོག་ལ་བདེན་པ་ཡིན་མིན་གྱི་ཡང་དཔྱད་ཞིབ་གསར་པ་ཡོད། དེ་ཡིན་དུས་ད་འདི་ལེའུ་ག་སོགས་རེད། ལེའུ་གསུམ་པ་དེ་དེ་འདྲས་བྱས། ད་ལེའུ་བཞི་པ་འདི་ནང་ལ་ནང་གསེས་སྡེ་ཚན་14་ཡོད། ད་འདི་གཙོ་དེ་རེད། དོན་ཚན་17་1951་ལ་བཞག་པ་རེད་པ། 51་ནས་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་མི་མང་བཙན་བྱོལ་ལ་59་ལ་མ་ཕེབས་བར་ད་ལོ་8་གཡས་གཡོན་ཅིག་ཡོད་རེད་པ། དེའི་རིང་ད་གང་ལྟར་དོན་ཚན་17་འདིའི་འོག་ལ་ཡ་རྒྱ་མི་དང་བོད་པ་མཉམ་དུ་འབྲེལ་བ་བྱས་ནས་བོད་ཀྱི་ས་ཆ་ལ་བསྡད་པ་རེད། དེའི་སྐབས་ལ་གནས་ཚུལ་ག་རེ་བྱུང་མེད་ཅིག་ཡོད་རེད་པ། དཔེ་ཆ་བཞག་ན་དོན་ཚན་17་དང་པོ་བཞག་དུས་བོད་པའི་གི་བརྡ་ལན་འདྲ་བོ་ག་འདྲ། བོད་པའི་ཚོར་སྣང་དེ་ག་འདྲ་རེད། སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་དང་པོ་དེ་གསན་དུས་ཚོར་སྣང་ག་རེ་བྱུང་ཡོད་རེད། དེ་ང་ཚོ་མཛད་རྣམ་ནང་གསལ་པོ་ཡོད་རེད་པ། ད་དེ་ནས་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས་མཁན་ཡོད་ན་མེད་ན་ཀླུ་ཁང་པ་དང་། དེ་ནས་བླ་མ་བློ་བཟང་བཀྲ་ཤིས་ཁོ་རང་གཉིས་ད་སྲིད་ཚབ་རེད་པ། ཁོ་རང་གཉིས་ཀྱིས་དེ་ལས་བརྡ་ལན་ག་རེ་ག་འདྲ་གནང་ཡོད་མེད། དེ་ནས་ད་ང་རང་ཚོ་དེང་སང་ཡིན་ན་གྲོས་ཚོགས་རེད། དེ་དུས་ཡིན་ན་བོད་ལྗོངས་ཚོགས་འདུ་རྒྱས་འཛོམས་རེད་པ། བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནང་ལ་གྲོས་བསྡུར་གནང་ནས། དེ་ནས་དོན་ཚན་17་འདིའི་ཐོག་ལ་ཡ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་དགོས་འདུན་མང་པོ་བཏོན་ཡོད་རེད། ལྔ་པའི་23་ལ་ཡ་དོན་ཚན་17་བཞག་ནས་རྒྱ་ནག་གིས་ད་དེ་ལ་ཡ་དབྱིན་ཇི་སྐད་ལ་ན་རེག་ཊི་ཕའི་ལབ་ཀྱི་རེད་པ། ད་དེ་མོས་མཐུན་ཡོད་ཟེར་བོད་གཞུང་གི་སྐུ་ཚབ་ཕ་གིར་བཞག་པ་རེད། དེ་ནས་གཞུང་གི་ཡར་འཁྱེར་ནས་གཞུང་གི་དབུ་འཛིན་ཚོས་གཟིགས་ནས་ད་འགྲིག་ཤག་ལྟར་བཏང་བ་རེད་པ། དེ་ལྟར་དུ་བཏང་ཟེར་བྱས་ནས་ཐབས་ཤེས་མང་པོ་བྱས་ཤག་རྒྱ་མིས། དེ་བྱས་ཤག་དེ་ལས་བོད་གཞུང་གིས་ལྟར་ཁྱོན་ནས་མ་བཏང་ནས། ལྟར་མ་བཏང་ནས་རྒྱུན་རིང་པོ་བཀར་ཤག་ཐ་ན་ཕྱི་ཟླ་10་པའི་ཚེས་1་རྒྱ་ནག་རྒྱལ་ཁབ་དབུ་བརྙེས་པའི་གི་དུས་ཆེན་རེད་པ། ད་འདི་ལ་བཏང་ན་གཟི་བརྗིད་ཤོར། འདི་ལ་བཏང་ཡ་ཐབས་ཤེས་བཏང་བཅུག་ཡ་ཐབས་ཤེས་ཞུ་བྱས་ཤག་ད་བོད་པའི་ངོས་ནས་སྐབས་རེ་ནི་དེ་རིང་ཚེས་གྲངས་ཡག་པོ་མ་རེད། སང་ཉིན་ཉི་ནག་རེད་ཟེར་རོ་དེ་འདྲ་བཤད་འདིར་བ་ཁྱོན་དེ་འདྲ་མ་བཏང་ དོན་དག་སྙིང་པོ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱིས་རྒྱ་ནག་ལ་ཡ་ཕར་དགོས་འདུན་ཁ་ཤས་བཏོན་ཤག་དཔེ་ཆ་བཞག་པ་ཡིན་ན། དང་པོ་དེ་ལ་འདི་དོན་ཚན་17་འདིའི་ནང་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ཞིག་འདུག་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་མཁན་དེ་ག་རེ་བྱས་རེད་ཟེར་ན། དོན་ཚན་17་ནང་ལ་བོད་གཞུང་མུ་མཐུད་ཡོད་ཆོག་གི་རེད། བོད་པའི་གི་ལམ་ལུགས་དེ་གའི་མུ་མཐུད་ཡོད་ཆོག་གི་རེད། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་དབུ་ཁྲིད་རང་འཇགས་རེད། དགོན་པ་གྲྭ་ཚང་དེ་གའི་རེད། ད་དེ་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ནས་ག་རེ་བྱེད་མཁན་རེད་ཟེར་ཏེ། དོགས་པ། དེ་ནི་བོད་ལ་ཡ་དམག་མི་བཞག་གི་ཡིན། དམག་མི་གྲངས་ཀ་ག་ཚད་བཞག་གི་རེད། ག་པར་བཞག་གི་རེད། བོད་ལྗོངས་ཚོགས་འདུ་རྒྱས་འཛོམས། གསུམ་པ་དེ་ལ་བོད་ཀྱི་ས་ཆ་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་འོག་ལ་ཡོད་པ་ཙམ་མ་ཡིན་པ། ཁམས་དང་ཨ་མདོ་ཕྱོགས་ལ་ཡོད་པའི་ས་ཆ་དེ་གའི་ད་ང་ཚོ་མི་རིགས་ཚང་མ་གཅིག་གྱུར་དང་འདྲ་མཉམ་དང་ཁྱེད་རང་ཚོ་དེ་ཤེས་དགོས་རེད། དེ་ནང་ལ་མཉམ་དུ་བཅུག་དགོས་རེད། བཅུག་གི་རེད་བཅུག་གི་མ་རེད། དེ་ལ་སོགས་པ་གི་དོན་དག་དེ་དུས་གནད་འགག་འཇུ་ཐུབ་ཤག་དེ་ནི་རྒྱ་ནག་ངོས་ནས་དམག་སྲིད་ཨུ་ཡོན་ལྷན་ཁང་ཟེར་དེ་ཁོ་ཀྲུང་དབྱང་གི་སྐུ་ཚབ་བྱས་ནས་བོད་ཀྱི་ས་གནས་ཀྱི་དམག་དང་སྲིད་ཀྱི་ལས་དོན་དོ་སྣང་བྱེད་མཁན་རེད་ཟེར། ཁོ་ཚོ་ཡིག་ཐོག་སྤྲད་ཀྱི་མི་འདུག་ངག་ཐོག་ནས་དེ་འདྲ་བྲིས་ཤིག་བརྒྱབ་ཤག་ཨ་ནི་འདིའི་འགན་འཁྱེར་མཁན་ལ་ཡང་ཏཱ་ལའི་བླ་མ་དེ་ནང་ལ་ཡང་སྐུ་དབང་ཡོང་གི་རེད་ཟེར། དམག་མི་གྲངས་ཀ་དེ་ཁྲི་གཉིས་ཡས་མས་ཅིག་མ་གཏོགས་བཞག་གི་མིན། དམག་མི་གྲངས་ཀ་ཤོར་བ་བོད་ལ་ཡ་རྒྱ་མིའི་དམག་མི་གྲངས་ཀ་བོད་པ་ད་དེ་རྒྱ་གར་ཡ་དེ་སེམས་ཁྲལ་ཞུ་ཡོད་རོགས། དམག་མི་ཞུ་བཞག་ན་ཁྲི་གཉིས་ཟེར་དུས་དེ་དུས་དེ་མང་པོ་དེ་ད་ལྟ་ཕ་གིར་བཞག་མགྱོགས་ད་ཆེན་ད་པ་ཁེ་ཁུ་ཅི་མ་རེད་པ་ཁྲི་གཉིས། ད་གལ་ཆེ་ཤོས་དཔེར་ན་ནན་ཏན་འདི་མདོ་སྟོད་སྨད་ཀྱི་ས་ཆ་དེ་གའི་ད་དོན་ཚན་17་ལག་ལེན་བསྟར་སའི་གི་ས་ཁོངས་ནང་ཕར་བཅུག་མ་བཅུག་ལབ་ཡ་ཞིག་རེད། ཆོལ་ཁ་གསུམ་མཉམ་དུ་འགྲིག་མ་འགྲིག་དེ་ལས་ཁོང་ཚོས་གི་རྩ་དོན་ཐོག་ནས་ག་རེ་ལབ་རེད་ཟེར་ན་མ་འགྲིག་པ་ཡོད་མ་རེད། ཡིན་ནའི་ལས་ས་ཁུལ་དེ་ཚོ་ཁྱེད་རང་ཚོ་ལ་ཁྱེད་རང་ཚོ་སྔོན་ལ་བཅིངས་འགྲོལ་བཏང་ཡོད་རེད། བསམ་བློའི་གནས་ཚད་དེ་ཁྱེད་རང་ཚོ་སྔོན་ལ་ཕྱིན་ཡོད་རེད། བསམ་བློའི་གནས་ཚད་མཉམ་པ་ཡོད་མ་རེད། མ་འོངས་པ་ལ་ཡ་འོས་བསྡུ་བྱས་ནས་ཁོང་ཚོ་འདོད་པ་འདུག་ན་གཅིག་ཏུ་སྒྲིལ་ཆོག་གི་རེད། དེ་འདྲས་དེ་གས་ཁས་ལེན་བྱས་ནས་གཞི་ནས་ཨ་ནི་ད་དེ་གྲོས་མཐུན་འདི་ལ་འགྲིག་ཤག་ས་མོས་མཐུན་ཡོད་ས་གི་དེ་ནི་ལྟར་དེ་བཏང་གནང་གི་འདུག་དེ་དུས་དེ་ལྟར་བཏང་པའི་གི་ག་རེ་ཟེར་དགོས་རེད། བརྗོད་དོན་འདི་དོན་ཚན་17་ད་ལྟ་ག་རེ་ཡོད་ང་ཚོ་ཡོངས་གྲགས་ཡོད་པ་དེ་ལ་ཡ་དེ་གཅིག་པོ་ལ་མོས་མཐུན་ཡོད་ཟེར་གི་མེད་པ། དེའི་སྒང་ལ་ད་ལྟ་དཔེར་ན་དམག་མི་གྲངས་ཀ་ག་ཚད་བཞག་གི་ཡིན་མིན། དམག་སྲིད་ཨུ་ཡོན་ལྷན་ཁང་ཟེར་ག་རེ་ཡིན་མིན། ས་ཁུལ་གཞན་དག་དེ་ཡ་ཟླ་སྒྲིལ་བཏང་གི་ཡོད་དམ་མེད། དེ་གའི་ཐོག་ལ་གསལ་བཤད་བྱུང་ནས་གཞི་ནས་ལྟར་བཏང་པ་ཆགས་དུས། དོན་ཚན་17་ཙམ་ལ་ཡང་མོས་མཐུན་ལྟར་བཏང་པ་འདྲ་བོ་ཆགས་ཀྱི་མི་འདུག་སྟེ། ད་གང་ལྟར་ད་དེའི་རྗེས་ནས་མུ་མཐུད་ད་59་བར་ལ་ང་ཚོ་རྒྱ་ནག་དང་མཉམ་དུ་ཕྱིན་ཕ་གིར་བསྡད་པ་རེད། དེའི་བར་དུ་ལ་ད་དཔེར་ན་རྒྱ་ནག་གི་གནོན་ཤུགས་སྤྲད་ནས་ག་ལེ་ག་ལེ་སྐྱབས་མགོན་རིན་པོ་ཆེ་གི་ད་དཔེར་ན། སྐབས་འོག་ལ་ཡ་ཕྱག་ལས་གནང་མཁན་གྱི་ཆབ་སྲིད་ཀྱི་འགན་བཞེས་མཁན་སྲིད་ཚབ་གཉིས། ད་དགོངས་པ་ཞུ་བཅུག་པ་ཟེར་ནས་མི་འགྲོ་གནས་དབྱུང་བཏང་དགོས་བཟོ་འདྲ། དེ་ནས་བོད་པའི་གི་རང་དབང་དེ་ཚོ་ཆུང་རུ་ཆུང་ཆུང་འགྲོ་ཡ་དཀའ་ངལ་རིམ་པས་འཕྲད་པ་རེད་པ། འོ་འདི་གི་བརྒྱུད་རིམ་འདི་དེ་ལེའུ་བཞི་པ་འདི་ན་ཡོད། ད་ལེའུ་ལྔ་པ་འདྲ་བོ་དེ་གང་ནི་ཞར་བྱུང་ཟེར་བཞག་ད་འདི་གང་ཡིན་ད་ནི་དེབ་དེ་བྲིས་པའི་སྐབས་དུ་ལ་གསར་པ་རེད། དེ་སྲིད་བློན་ཀླུ་ཁང་པ་དང་ད་ལྟ་བླ་མ་བློ་བཟང་བཀྲ་ཤིས་གཉིས་ཀྱིས་ལོ་རྒྱུས་ཡག་པོ་ཞིག་འཚོལ་བའི་སྐབས་དུ་ལ་ལོ་རྒྱུས་ཡག་པོ་ཅིག་རག་གི་མི་འདུག་དེ་ཡིན་དུས་ད་དེ་གཉིས་ནི་ང་ཚོ་རྒྱལ་རབས་ལོ་རྒྱུས་དེང་རབས་རྒྱལ་རབས་ལོ་རྒྱུས་གླེང་བའི་སྐབས་ལ་ཁོ་ན་གཉིས་སྐོར་ཡང་སེ་ཡང་སེ་ཐོན་གྱི་ཡོད་རེད་པ། འདི་གཅིག་བྱུང་ན་བསམ་དུས་དེ་ནི་བླ་མ་བློ་བཟང་བཀྲ་ཤིས་ཀྱི་ལོ་རྒྱུས་ཅིག་སྔོན་མ་དྲིལ་བསྒྲགས་ལས་ཁུངས་རང་ནས་འགན་བཞེས་ནས་ཅིག་སྒྲིག་འགྱོ་ཅིག་བསྒྲིགས་པ་མ་རེད། པར་སྐྲུན་བྱུང་ཡོད་མ་རེད་ད། བཅར་འདྲི་རང་གནང་ནས་མ་ཡིག་ཐོག་ཕབ་འགྱོ་ཞིག་འདུག་དེ་ང་གཉིས་མཆན་དེ་འདྲའི་ཁ་ཤས་ཅིག་མ་གཏོགས་ཇི་མ་ཇི་བཞིན་ཡི་གེ་ནོར་འགྱོ་དེ་ཚོ་རང་འཇགས་བཞག་ནས་འདི་བཀོད་ཡོད། ཡིན་ནའི་འདིའི་ནང་ལ་དེ་བླ་མ་བློ་བཟང་བཀྲ་ཤིས་ཀྱི་ལོ་རྒྱུས་ཆ་ཚང་པོ་འདུག་དེ་ནས་ཀླུ་ཁང་པའི་གི་ལོ་རྒྱུས་འདི་ང་གཉིས་ཀྱིས་གསར་པ་བྲིས་ཡིན། ཀླུ་ཁང་པའི་ལོ་རྒྱུས་རྩ་བའི་ཐར་ཐོར་དེ་འདྲའི་དོན་འཁྱོལ་དཔེ་མཛོད་ཀྱི་ཅིག་འདུག་གཞན་དག་ནི་འདྲ་འདུག་ཡིན་ནའི་ད་དེ་གས་ཚང་མ་བསྒྲིགས་ནས་ཆ་ཚང་བ་རུ་བཟོས་ནས་ད་དེ་ཞར་བྱུང་འདི་ནང་ལ་དེ་ཡོད། ད་དེ་སྒྲོམ་གཞི་ལྔ་འདྲ་བོ་དེ་ག་སོར་དང་ལེའུ་ཆེ་ལྔ་འདྲ་བོ་དེ་དེ་བྱས། ནང་གསེས་ད་60་རེ་རང་གི་ནང་གསེས་ཀྱི་ལེའུ་དེ་འདྲ་ཅིག་ཡོད། ད་ཁོ་གི་ཁྱད་ཆོས་དེ་ག་རེ་ཟེར་ན་ཨ་ནི་གཉིས་ཁུངས་གཏུགས་སའི་གི་ཡིག་ཆ་ཡག་པོ་ཡོད། བསོད་རྡོར་ལགས་ཀྱིས་བོད་ཡིག་དང་རྒྱ་ཡིག་གཉིས་ཆ་ཡག་པོ་མཁྱེན་གྱི་ཡོད་དུས། རྒྱ་ནག་གི་ཡིག་ཆའི་ནང་ལ་ག་རེ་ག་རེ་བྲིས་ཡོད་མེད་ཡག་ཐག་ཆོད་བཙལ་ན། ངས་བོད་ཡིག་དང་ཨ་ནི་དབྱིན་ཇི་ཕྲན་བུ་ཤེས་ཀྱི་ཡོད་དུས་ཨ་ནི་དབྱིན་ཇི་དེ་ཚོ་ནང་ལ་ག་རེ་ཡོད་མེད་བོད་ཡིག་ནང་ག་རེ་ཡོད་མེད་ཡང་དེ་ཚོ་བཙལ་ནས། སྐད་ཡིག་གི་ཐོག་ནས་བཤད་པ་ཡིན་ན། སྐད་ཡིག་གི་ད་འབྱུང་ཁུངས་ག་སོགས་རེད། ཡིག་ཆའི་གི་གཞི་རྟེན་འདྲ་བོ་དེ་སྐད་ཡིག་གསུམ་གྱི་ནང་ནས་ཡོང་ཐུབ་ཀྱི་ཡོད་པ་བྱས། འདི་གའི་གསུམ་ཆ་ཕར་ཚུར་དཔྱད་བསྡུར་རོགས་བྱས་ནས་གུང་སྒྲིག་ཐུབ་ཡག་གི་གནས་སྟངས་ཆགས་འདི་ཁྱད་ཆོས་རོགས་དང་པོ་དེ་ཡིན། གཉིས་པ་དེ་འདིའི་ནང་ལ་སྐབས་དེ་དང་དུས་ད་ག་རང་ལས་ཀ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་མི་རང་གི་དྲན་སྐྱོ་ཞིག་ར། ད་དབྱིན་ཇི་སྐད་ཡིན་ན་first hand information ཟེར་གྱི་རེད་བ། ད་མི་གཉིས་པ་གཅིག་དང་གསུམ་པ་གཅིག་ག་གཅིག་རེད་ལབ་པ་དེ་མེད་པ་ཚོད། ང་ཕོད་དང་ཁེ་སྨད་དང་བསམ་ཕོ་བསྟན་འཛིན་དོན་གྲུབ་དང་ཁོ་རང་ལས་ཀ་ད་ག་རང་ནང་ལ་མཉམ་ཞུགས་བྱེད་མཁན་བྲིས་བཞག་པ་དེ་ཚོ། ཨ་ནི་སྐབས་དེ་དང་དུས་ད་ག་རང་གི་ཡང་ཚིག་ཐོ། ཡིག་ཆ་འདི་ཚོའི་རིགས་དེ་ཤུགས་ཆེན་པོ་ཡོད། ང་ཚོ་བོད་པའི་ཕྱོགས་ཀྱི་སྐུ་ཚབ་ཚོའི་ནང་ནས་བཏོན་པ་དེ་བ་ཡིན་ན་ལས་ད་ཕན་ཁྱོན་ནས་མ་ཐོན་པ་དེ་འདྲ་དཔེར་ན། ང་གཉིས་གཉིས་དེ་སྔོན་ཅིག་ཤེས་ཀྱི་ཡོད་མ་རེད། སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་དང་བསམ་ཕོ་བསྟན་འཛིན་དོན་གྲུབ་ལགས་མཉམ་དུ་དྲན་སྐྱོ་གི་སྙན་ཐོ་དེ་འདྲ་འདུག་ཁེ་སྨད་ཀྱི་ལོ་རྒྱུས་ནང་ལ་བཀོད་བཞག་པ་ཅིག་དང་། དེ་མིན་པའི་གསུང་བཤད་དང་དེ་འདྲ་གནང་བཞག་པ། ཟིན་བྲིས་འདྲ་བོ་དེ་འདྲ་ཡང་དེ་འདྲ་ལོགས་ཀ་འདུག་དེ་ཚོ་ཡག་པོ་རག་སོང་། དེ་ཡིན་དུས་ཡིག་ཆ་ཕུན་སུམ་ཚོགས་པོ་ཡོད་པ་ཞིག་ཡིག་ཆ་ཕུན་སུམ་ཚོགས་པོ་ཡོད་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། གནད་འགག་ཆགས་ཡོད་ན་ཨ་ནི་ལེབ་བཤུས་བརྒྱབ་ནས་ཤོག་གྲངས་ལ་མ་འཛེམ། རྗེས་མ་མི་གཅིག་གིས་བྱིན་པ་ཐོག་ནས་ལུང་དྲངས་ཀྱི་ནས་དྲངས་ཆོག་ཆོག་བཟོ་ཡ་ཞིག་རེད། དེ་ནས་གལ་ཆེ་ཅིག་ལ་ང་ཕོད་ངག་དབང་འཇིགས་མེད། སང་ཉིན་ཆབ་མདོ་ནས་རྒྱ་ནག་ལ་ཐོན་ཡ་ཡིན་ན་དེ་རིང་བོད་གཞུང་ལ་ཡ་སྙན་ཞུ་ཕུལ་མགྱོགས་ཤིག་འདུག་དེ་དུས་འདུ་བྱེད་ལས་བྱ་མཁན་ཆུང་བསམ་མཁར་དང་ཁོང་ཚོས་དྲན་སྐྱོ་དང་བསྡུར་བའི་སྒང་ལ་ཏག་ཏག་ཐོན་ཐུབ་འདུག་དེ་བས་ན་ལོ་ཚིགས་དང་ཚེས་གྲངས་དེ་འདྲ་མང་པོ་ཞུ་རྒྱུ་བསྡུས་པར་ཞིག་ཁོ་དེ་སྐབས་དུས་ད་ག་རང་དྲན་སྐྱོ་སོང་ཙང་བསྡུས་པར་ཞིག་མང་པོ་ཞིག་བསགས་འགྲོ་གི་འདུག་དེ་ཇི་མ་ཇི་བཞིན་ད་གའི་ནང་ལ་ཡིག་ནོར་ཡོད་ནའི་ད་ག་རང་བཞག་ནས་རང་འཇགས་བཀོད་བཞག་ཡོད། ད་དེ་ནས་འདིའི་ནང་ལ་འདི་དེབ་སྔོན་མ་འདི་ནང་ལ་མེད། ད་རྣམ་པ་ཚོས་ཤོག་གྲངས་གཟིགས་ནས་དྲན། སྔོན་མ་འདི་ཡིག་གཟུགས་ཆེན་པོ་བྱས། སྔོན་མ་གཡུ་མཚོ་ས་ཡིག་གཟུགས་བྱས་ཤོག་གྲངས་300་གཡས་གཡོན་ཅིག་ཡོད་རེད། ད་ད་ལྟ་འདི་ཡིག་གཟུགས་ཆུང་ཆུང་ག་རང་ག་རོ་ཆུང་རུ་བཏང་ནས་ཁྱོན་བསྡོམས་600་གཡས་གཡོན་ཅིག་ཆགས་ཀྱི་འདུག་དེ་ཡིན་དུས་སྔོན་གྱི་ལེ་ཚན་ཡོངས་རྫོགས་ལ་ཡ་བཟོ་བཅོས་མང་པོ་ཕྱིན་སོང་། བཟོ་བཅོས་མང་པོ་འགྲོ་ཡ་དེ་ད་གིན་བསོད་རྡོར་ལགས་གསུངས་པ་ནང་བཞིན། དེབ་དང་པོ་དེ་ང་གཉིས་གཉིས་དེ་འདྲའི་གི་ཉམས་ཞིབ་པ་དེ་འདྲ་མིན་པ་ཅིག་གིས་ད་གང་ལྟར་སེམས་ཤུགས་རང་གིས་ཟླ་བ་3་ནང་བྲིས་ནས་བཏོན་པ་རེད་པ། ད་ད་ལྟ་ཞིབ་ཕྲ་ལྟ་བའི་སྐབས་དུ་ལ་དེ་ན་ཡང་གདོང་སྐྱོར་འདྲ་པོ་གསལ་པོ་མ་བྱུང་བའི་བཟོ་འདྲ། སྐབས་དོན་ད་ག་རང་ལ་འབྲེལ་བ་མེད་མགྱོགས་དེ་འདྲ་བཤད་བཞག་པའི་བཟོ་འདྲ་པོ་དེ་འདྲ་འདུག་འདི་གས་ཚང་མ་བཟོ་བཅོས་བརྒྱབ། འདི་སྒང་ལ་ཞིབ་ཚགས་དང་ཁ་སྣོན་བརྒྱབ། འདི་སྒང་ལ་ད་གསར་པ་ག་རེ་ཡོད་ཟེར་ན། རྒྱ་གར་གྱིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་སྐབས་དེ་དུས་དེའི་སྐབས་ཀྱི་སྲིད་བྱུས་དེ་འགྱུར་བ་འགྲོ་སྟངས་ཅིག་ཡོད་རེད་པ། རྒྱ་གར་གྱིས་དང་པོ་བོད་རང་བཙན་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱི་ཡོད་ཀྱི་ག་ལེ་ག་ལེ་ག་ལེ་འགྱུར་ལྡོག་འགྲོ་སྟངས་ཅིག་ཡོད་དེ་གསར་པ་ཅིག་ཡོད། ད་ག་ནང་བཞིན་གཉིས་པ་དེ་ལ་ཡ་ཆབ་མདོའི་དམག་དེ་སྒང་ལ་ཡ་ཆབ་མདོའི་དམག་བརྒྱབ་པའི་སྐབས་དུ་ལ་རྒྱ་མིའི་ཕྱོགས་ནས་དམག་དཔུང་དམག་གྲ་སྒྲིག་བྱེད་སྟངས། ང་ཚོ་བོད་པའི་ཕྱོགས་ནས་ཡང་དེ་ལ་ཡ་གྲ་སྒྲིག་བྱེད་སྟངས། དེ་ནས་ཨ་ནི་བཙན་འཛུལ་གྱི་བརྒྱུད་རིམ་དེ་རྒྱ་ནག་གི་ཡིག་ཆ་རང་ནང་ལ་གང་ལ་གང་འཚམ་གསལ་པོ་བྱས། ཡིན་ན་ས་མིང་དེ་འདྲའི་ཁ་ཤས་ས་ཆའི་མིང་ཁ་ཤས་ར་འཕྲོད་ཀྱི་མི་འདུག་ད་ཡིན་ན་དེ་ར་མ་འཕྲོད་པ་དེ་ལ་རྒྱ་ཡིག་རང་བྲིས་ནས་རེད་པ་བྱས་ནས། ཁོ་རང་ཚོའི་གི་ཡིག་ཆའི་ནང་བཞིན་གསུངས་ཟིན་ད་ཉིན་དང་པོར་ག་པ་ག་པ་དམག་བརྒྱབ་མེད། མི་ག་ཚད་བསད་ཡོད་མེད། དེ་གའི་ཆ་ཚང་ཡང་གསར་སྣོན་ཡོད། ད་དེ་ནས་ད་གིན་གོང་དུ་ཞུས་པའི་གི་ང་ཕོད་ཀྱི་སྙན་ཞུ་དེ་གསར་པ་བྱས། ད་ག་ནང་བཞིན་དོན་ཚན་17་བཞག་ཚར་ནས་བོད་གཞུང་གི་སེ་ར་དགོན་པ་ལ་སོགས་པ་ལ་དོན་ཚན་17་ལག་ལེན་བསྟར་ཕྱོགས་སྐོར་ལ་མར་བཀའ་རྒྱ་གནང་བ་དེ་འདྲ་འདུག་དེ་ཇི་མ་ཇི་བཞིན། དེ་ནས་ད་སྐད་སྒྱུར་དང་ཡིག་སྒྱུར། དོན་ཚན་17་བཞག་དུས་སྐད་སྒྱུར་ཡིག་སྒྱུར་ད་གོ་བརྡ་འཕྲོད་ཡག་དོན་དག་བཏང་བཏང་རོགས། སྐད་སྒྱུར་སུ་སུ་ཡིན་མིན། ཡིག་སྒྱུར་བྱེད་མཁན་སུ་སུ་ཡིན་མིན། སྐད་སྒྱུར་བྱེད་དུས་ཡིག་སྒྱུར་བྱེད་དུས་ཁོང་ཚོ་བརྒྱུད་རིམ་འདྲ་བོ་ག་འདྲས་ག་འདྲས་སུ་བརྒྱུད་ཡོད་མེད། འདིའི་སྒང་ལ་དོན་ཚན་གཅིག་གསར་པ་ཡོད། དེ་ནས་གལ་ཆེ་གཅིག་ལ་ནི་དོན་ཚན་17བཞག་ནས་ཉི་མ་བཞི་རེ་གཅིག་རྗེས་ལ། རྒྱ་ནག་ལ་ཡོད་བསྡད་པའི་གི་རྒྱ་གར་གྱི་གཞུང་ཚབ་ཀྱིས་དོན་ཚན་17བཏང་ནས་ཨ་ནི། ད་དེ་ལ་དཔྱད་ཞིབ་འདྲ་པོ་བྱས་ནས་རྒྱ་གར་གཞུང་ལ་ཚུར་སྙན་ཐོ་ཕུལ་མགྱོགས་ཤིག་འདུག་འདིའི་གི་ད་སྙིང་དོན་འདྲ་པོ་དེ་འདི་ནང་ཡོད། ག་རེ་ཟེར་ན་ད་འདི་ཧ་ལམ་རྒྱལ་ཁབ་གསུམ་པ་གཅིག་གིས་རྒྱ་བོད་གཉིས་བར་ལ་བཞག་པའི་གི་ཆིངས་ཡིག་དོན་ཚན་17དེ་ལ་བལྟས་ནས་ཨོ་བོད་པ་ལ་འདི་རག་ཤག་རྒྱ་མི་ལ་འདི་རག་ཤག་ཨ་ནི་མ་འོངས་པ་ལ་འདི་འདི་འདི་ཆགས་ས་རེད་ཟེར་ནས་ཁོང་ཚོའི་གི་ཆ་ན་མང་ཆེ་འགྲིག་ཤག་ད་ནི་ད་ཆབ་སྲིད་ཀྱི་ག་སོགས་རེད་ཚོར་བ་སྐྱེན་པོ་ཡོད་པ་ད། ཕུགས་རིང་པོ་ལ་ལྟ་ཐུབ་མཁན་ཡིན་ན་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཉི་མ་བཞིའི་རྗེས་ལ་ད་དོན་ཚན་17བཞག་ནས་རྒྱ་གར་གྱི་སྲིད་དོན་མི་སྣ་གིས་འདི་ཐོག་ལ་ཡང་དཔྱད་ཞིབ་བྱས་ཚར་ཤག་འོ་འདི་ཡོད་གསར་པ། ད་ད་ག་ནང་བཞིན་དེ་འདྲ་དེ་པཎ་ཆེན་རིན་པོ་ཆེ་རྒྱ་ནག་ཕྱོགས་ནས་བེད་སྤྱོད་བཏང་ནས་དོན་ཚན་17སྐོར་བོད་པའི་སྤྱི་ཚོགས་ནང་ལ་ཁྱབ་བསྒྲགས་བྱེད་སྟངས་ཀྱི་ཡང་གནས་ཚུལ་གང་ལ་གང་འཚམ་གསལ་པོ་རག་གི་འདུག་འོ་དེ་ལ་སོགས་པའི་གི་དེབ་དང་པོ་དེ་ནང་མེད་པའི་གི་དེ་ག་སོགས་རེད། ལེ་ཚན་གསར་པ་དེ་འདྲའི་མང་པོ་ཡོད། ད་བརྒྱུད་རིམ་འདི་ང་གཉིས་གཉིས་1990 ང་91 92ལ་རྒྱ་གར་སླེབས་པ་རེད། བསོད་རྡོར་ལགས་དེའི་རྗེས་ཙམ་ལ་ཡང་ཕེབས་རེད། ཨ་ནི་དེ་ནས་2021ལ་ང་གཉིས་ཀྱི་དེབ་དང་པོ་དེ་བཏོན། དེ་དུས་ང་གཉིས་གཉིས་གཞོན་ནུ་ཟེར་བྲིས་ཡོད་རེད་ད། བོད་ནས་སླེབས་པའི་གཞོན་སྐྱེས་གཉིས་ཀྱི་ཟེར་རོ། ད་ལོ་25འི་རྗེས་ལ་པོར་ཏུ་གཉིས་ཀྱི་དེབ་གཅིག་སྒང་ལ་ང་གཉིས་ལོ་25 25རྦད་དེ་རྦད་དེ་ལས་ཀ་བྱས་པ་ད་མ་རེད་པ། ཡིན་ནའི་ལས་ཁ་ས་དུས་ཚོད་འགྲོ་བ་རེད། ཡིན་ནའི་དོ་སྣང་དེ་ག་དེ་བློས་མ་བཏང་ནས་མུ་མཐུད་ནས་འདི་སྒང་འདིར་བསྡད་ནས་ཨ་ནི་ད་དེ་རིང་འདི་གྲུབ་པ་རེད་པ། ད་ཁོ་ལ་ང་གཉིས་དངོས་གནས་ཅིག་ག་སོགས་རེད་ཞབས་འདེགས་ཡིན་བསམ་ཡ་ད་རིན་ཐང་ཡིན་བསམ་ཡ་ཅིག་ལོ་25འི་གོང་ལ་ཡ་དང་བླངས་ཐོག་ནས་དེ་འདྲ་བྲིས། ལོ་25ཁོ་བློས་མ་བཏང་ནས་བརྗོད་གཞི་གསར་པ་བྲིས། འདིའི་སྒང་ལ་བསོད་རྡོར་ལགས་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། མཉམ་ལས་བྱེད་ཡག་དེ་ཞེ་པོ་ཡག་པོ། ཧོ། བསོད་རྡོར་ལགས། འདིའི་ཐོག་ལ་སྟོང་པ་རོ་གཅིག་ཏུ་གཅིག་ག་བ་ནས་གཅིག་རག་རག་ཡ་ཞིག་ཡོད་ས་རེད་གཅིག་འཚོལ་ཡ་མི་འདུག་ཡོད་ད་བཙལ་གནང་གི་རེད། ཨ་ནི། བསམ་འཆར་ག་རེ་ཡིན་ན་ཕར་ཚུར་ལྷུག་པོ་བྱས་ནས་དེ་བྱེད་དུས་ང་གཉིས་གཉིས་དེབ་དང་པོ་དེ་མཉམ་ལས་ཡག་ཐག་ཆོད་བྱུང་བ་རེད། འདིའི་ཐོག་ལས་རེད། རྒྱལ་ཁབ་མ་འདྲ་གཉིས་ལ་བསྡད་ཀྱི་ཡོད་རེད། དུས་ཚོད་མ་འདྲ་བ་རེད། དེ་ལས་དེང་སང་སྟབས་ཡག་ནས་འཕྲུལ་ཆས་ཀྱི་ཐོག་ནས་སྐབས་སང་སྐབས་སང་འབྲེལ་བ་བྱེད་ཐུབ་ཀྱི་ཡོད་དུས། དཔེ་མ་སྲིད་ཀྱི་དེ་ཡག་པོ་བྱུང་སོང་། འདི་སྒང་ལ་བསོད་རྡོར་ལགས་དང་ང་བསྡུར་ན་ང་ཏོག་ཙམ་སྒྱིད་ལ་ངན་པ་ཡོད་རེད། བསོད་རྡོར་ལགས་དཔེ་མ་སྲིད་ཀྱི་དེ་གཅིག་ལས་ཀ་གཅིག་བྱེད་དགོས་སོང་ན་ད་ལྟ་ཁྱོན་ནས་བློས་མ་བཏང་ཡིན་པ་དེ་ཉིད་དེ་རེད། ད་ད་ར་དེ་དེ་འགྲོ་ཉེན་ཞིག་ཡོད་རེད་བ། རྒྱ་ཡིག་ལ་2021ལ་བསྒྱུར་བ། འགན་ཆ་ཚང་བསོད་རྡོར་ལགས་ཀྱིས་བཞེས་པ་རེད། འདི་ལས་རྒྱབ་ལོགས་ནས་དེ་ཉིད་འགྲོ་བྱེད་རོགས་དེ་དང་དེ་ཡང་མི་ལ་ཡ་ཅིག་ག་རེ་ཅིག་ག་ལ་སོགས་རེད། ཚ་པོ་རུ་ཞིག་ལབ་ནས་མ་སྐྱིད་པ་བཟོ་ཉེན་ཞིག་དེ་འདྲ་མ་རེད་ད། སྙན་པོ་རུ་ཞིག་ལབ་ནས་ད་ག་དུས་རུ་ཞིག་ཉིན་གཅིག་བྱེད་ཐུབ་ས་རེད་འགྲོ་ཞིག་ལ་ཨོ་འདུག་ཟེར་ནས་དེ་འདྲའི་ག་སོགས་ད་དེ་ཡག་པོ་བྱུང་ཡོད་ན་ཡག་པོ་ཡོང་ཡག་གི་དེ་དེ་ནི་ག་སོགས་རྐྱེན་རྩ་རུ་གཙོ་ཅིག་བསོད་རྡོར་ལགས་རེད། དེ་ནི་ད་གིན་ཅིག་ད་འདི་ནི་ང་གཉིས་གཉིས་བཙོངས་ནས་ཁེ་བཟང་རེ་རག་ནས་བགོ་བཤའ་བརྒྱབ་ན་མ་ང་ང་རག་གི་རེད་གསུངས་སོང་། དེ་ལྟ་མ་རེད། དཀའ་ལས་ང་ལས་མང་ང་བརྒྱབ་མེད་ནས་ཉུང་ང་བརྒྱབ་ཡོད་རེད། ད་ལྟ་རྒྱ་ཡིག་གི་ནང་ནས་མང་པོ་བཙལ་ཡོད་རེད། ཡིག་ཆ་དེ་བྱས་ཡོད་རེད། ད་ག་ནང་བཞིན་ད་ག་རེ་ཐོག་ལ་ཡ་ཞུས་པ་ཡིན་ན་དེའི་ཐོག་ལ་ག་ད་དུས་ཚོད་བྲེལ་བ་ག་ཚོད་ཡོད་པ་ཡིན་ན་མཚན་ལ་ཉལ་མ་ཉལ་བ་བྱས་ནས་ཚར་བ་གནང་ནས་བསྐུར་གནང་གི་རེད། ཨོ་དེ་ཡིན་དུས་ཨ་ནི་དེབ་འདི་ཐོག་ལ་ཡང་ཡང་དེ་ག་སོགས་ད་བཀྲ་ཤིས་ལོ་ལེགས་པར་སྐྲུན་གནང་མཁན་ཡག་པོ། ཨ་ནི་རྩོམ་འབྲི་རོགས་ཡག་པོ། དེ་རིང་འདིའི་མཛད་སྒོ་ལ་ཡང་རྣམ་པ་ཚོ་ནས་ཡག་ཐག་ཆོད་ཕེབས་ཤག་ཚང་མ་ལོག་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དྲི་བ་དམིགས་བསལ་བཏང་མཁན་ཡོད་ན་གཅིག་གཉིས་བཏང་ན། དྲི་བ་ཡང་གནད་འགག་ཆེན་པོ་དེ་འདྲ་གཅིག་གཉིས་བཏང་ཡོད་ན་དྲི་བ་གཉིས་ཟེར་ཞིག་ མེད་ན་ག་ལེ་ག་ལེ་མཇུག་བསྡུ་བཞག་གི་ཡིན། ཁ་སང་ནས་འདི་ཁ་སང་ཐད་ཀར་ཞུས་ན་འགྲིག་གི་ན། འདི་ཁ་པར་མི་འདི་ཁ་པར་ཡོད། ཐོག་མར་དགེ་བཤེས་ལགས་དབུས་པའི་རྒན་ལགས་རྣམ་པ་གཉིས་ཆ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྤྱིར་བཏང་ནས་ཨ་ནི་དྲི་བ་འདི་ཡང་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་གནད་འགག་རུ་ཆགས་མེད་འགྲོ་བསམ་གྱི་འདུག་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་གསར་ཁང་ཁག་གི་རེད། ཨ་ནི་ཚིག་བེད་སྤྱོད་གནང་ཕྱོགས་ཐོག་ལ་ཡ། ལྷག་པར་དུ་ད་ལྟའི་རྒན་ལགས་རྣམ་པ་གཉིས་ཀྱི་ཕྱག་དེབ་འདིའི་ཐོག་ལ་ཡ། ཨ་ནི་གྲོས་མཐུན་དོན་ཚན་17ཟེར་ཅིག་དང་། ད་ག་ནང་བཞིན་ཆིངས་ཡིག་དོན་ཚན་17ཟེར་ཅིག་མ་འདྲ་བ་གཉིས། ང་རང་ཚོ་ད་ཡང་གསར་ཁང་ཁག་རེད། བོད་མིའི་སྒྲིག་འཛུགས་ཀྱི་ཡང་དྲ་རྒྱའི་ཐོག་ལ་རེད། རེད་ཞུ་དུས་ཙམ་པ་འདིའི་ཐོག་ལ་ཡ་གནད་འགག་ག་རེ་ཞིག་གཟིགས་ཀྱི་ཡོད་ན། ག་གི་བེད་སྤྱོད་བྱས་ན་ང་རང་ཚོས་ད་ཅིག་ལེན་པ་ཡོད་ན། འདི་ང་རང་གི་དོགས་པ་ཡིན། སྐབས་རེ་ངས་ཁ་ཤས་ཅིག་ལ་ཞུ་ཡ་བྱུང་། འདི་འདྲས་ཡིན། ཡང་འདིའི་ཐོག་ལ་ཡ་རྒན་ལགས་རྣམ་པ་ཚོ་འདི་ཐུགས་རྒྱུས་མང་ཡོད་པ་སོང་ཙང་ཐུགས་རྗེ་གནང་རོགས་གནང་ཞུ། ཐུགས་རྗེ་གནང་། ཞུ་དོ་ལགས། ཁ་སང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ནས་ད་བར་དུ་སྐད་ཆ་རེ་བཤད་བསྡད་དུས་ད་ག་བྱུང་སོང་། དེ་ད་དེ་ང་རང་གི་དྲི་བ་ཨོབ་ཏུ་གང་སླེབས་པ་རེད། ཡང་དེའི་སྒང་ལ་ང་རང་གི་དམིགས་སུ་བཀར་ནས་གལ་ཞིབ་འཇུག་གལ་དེབ་འདི་ནང་བཞིན་བྱས་མེད། ཡིན་པས་ན་དོ་སྣང་བྱུང་སོང་། དོ་སྣང་བྱུང་ནས་ངས་ཏོག་ཙམ་ལྟ་དུས་ཙམ་པ་ང་རང་ཚོའི་བོད་ཡིག་ནང་ནས་ཆིངས་ཡིག་དང་གྲོས་མཐུན་དང་དེ་ཚོ་ཅིག་མིང་ཚིག་གི་གཏན་འབེབས་བྱས་ཡོད་རེད་བ། གཏན་འབེབས་འདི་ཅིག་ང་རང་ཚོ་ཅིག་འདི་ནི་ག་སོགས་རེད། གཞི་བཞག་ས་དེང་གི་ཅུང་ལགས་ལབ་ན་ཞིག་རེད། བོད་ས་གནས་སྲིད་གཞུང་ཟེར་དུས་ཅིག་དབུས་དང་ས་གནས་དང་ཡང་འདི་མིན་པའི་གོ་བ་ལེན་ཕྱོགས་འདི་འདྲ་གི་འདྲ་ཡོང་དུས་ཙམ་པ་འདི་ཉིད་ལ་དོ་སྣང་ཅིག་བྱུང་། ད་ཆིངས་ཡིག་དུས་རྒྱུན་དུ་བསམ་བློ་ར་ཞིག་བཏང་བསྡད་པ་ཡིན་ན། ཨ་ནི་མ་གཞི་ཅུང་ལགས་ཀྱིས་ཁ་གསབ་བྱེད་རོགས་བྱེད། ཆིངས་ཡིག་དེ་ཕལ་ཆེར་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ཤུགས་ཆེ་ར་ཞིག་འགྲོ་གི་མེད་འགྲོ་བསམ་གྱི་འདུག་ཡིན་པས་ན་ཡང་ཁག་ཅིག་རྒྱལ་ཁབ་ནང་ལོགས་ཀྱི་ཆུང་ངུ་ལ་ལའི་ཆིངས་ཡིག་བེད་སྤྱོད་བཏང་མཁན་དེ་འདྲའི་བྱུང་ཤག་ད་གྲོས་མཐུན་དེ་ད་མང་ཆེ་ད་ཁོ་འདིར་ཕལ་ཆེར་རྒྱལ་ཁབ་དང་རྒྱལ་ཁབ་མ་ཡིན་པའི་བཟོ་འདྲ་ར་ཅིག་ད་སྔོན་མ་དོན་ཚན་17འདི་ད་དངོས་སུ་མི་ག་བཀོད་དུས་ད་ག་ས་གྲོས་མཐུན་དོན་ཚན་17ཟེར་བྱས་བྱས་ད་འདི་རྒྱ་ནག་གིས་རྩལ་ཞེ་པོ་བཏོན་པ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་འདི་དོན་ཚན་17མ་བཞག་པའི་གོང་ལ། 51ལྔ་པའི་གོང་མ་བཞག་པའི་གོང་ལ་ད་རྒྱ་ནག་ནས་ཡར་བཙན་འཛུལ་བྱེད་ཡག་འགོ་བཙུགས། ད་བོད་ལ་འདི་བྱེད་པའི་མའོ་ཙེ་ཏུང་གིས་འདི་ཞུས་ཡོད་རེད། བོད་ཀྱི་ལས་དོན་བཞུགས་མོལ་གྱི་མའོ་གིས་དེབ་ཅིག་ཕྱོགས་སྒྲིག་བྱས་ཤག་རྒྱ་ནག་ནས། དེབ་གཅིག་དེ་ཕལ་ཆེར་རྒྱ་ནག་གི་དེབ་སྡུག་ལ་སྡུག་ས་ཞིག་མེད་འགྲོ། དེའི་ནང་དུ་ཚང་མ་བོད་དང་འབྲེལ་བའི་གན་རྒྱ་རེད་ཤག་དེའི་རྒྱ་ཡིག་ནང་ད་འདི་ལྟ་དུས་ཙམ་པ་དང་པོ་རྒྱ་ཡིག་ནང་ནས་ད་ང་དབྱིན་ཇི་ཤེས་ཀྱི་མ་རེད་བ། རྒྱ་ཡིག་ནང་ནས་ཕལ་ཆེར་ཁ་སང་ད་条约ཟེར་ཡིན་པ་ཡོད། 条约དང་协议ཟེར་དེ། ཕལ་ཆེར་དེ་བྱེད་དུས་ཙམ་པ་条约ཟེར་དེ་ལས་ཁོ་ཚོ་མིང་ཚིག་གཅིག་དེ། དེང་གི་གོང་དུ་ཞུས་པའི་ཆིངས་ཡིག་ཟེར་དེ། ཆིངས་ཡིག་བཞག་ས་དེ་ཡིན་གཅིག་མིན་གཅིག་རྒྱལ་ཁབ་གཉིས་ཡིན་དགོས་པ་གཏན་འབེབས་གཅིག་དང་། གྲོས་མཐུན་ཟེར་ས་གནས་འདྲ་ཆབ་སྲིད་ཀྱི་ཚིག་དང་ཚོ་གཅིག་ཨ་ཡོད་བསམ་གྱི་འདུག་དེ། རྒྱ་ཡིག་ནང་ད་ཤུགས་ཆེ་ཆུང་བྱས་པ་ཡིན་ན། ཆིངས་ཡིག་ཟེར་དེ་ཁོ་རྒྱལ་ཁབ་རྒྱལ་ཁབ་ཤུགས་ཆེ་ར་ཞིག་འགྲོ་གི་འདུག་བ། རྒྱ་ཡིག་ནང་ནས་དེའི་སྔོན་ལ་མའོ་ཙེ་ཏུང་གི་དུས་ཚོད་ནང་条约ཟེར་ཡོད་རེད། 条约དེ་རྒྱ་ནག་གི་ཡི་གེ་མང་ཆེ་ན་རྒྱལ་ཁབ་རྒྱལ་ཁབ་ཆིངས་ཡིག་བཞག་པའི་ཆིངས་ཡིག་དེ་བསྒྱུར་གྱི་འདུག་ཡང་ཁོ་རྒྱ་ཡིག་དེ་ཁོ་条约ཟེར་ཚིག་ཡག་པོ་བྱས་ཁོ་འགྲེལ་བཤད་སྔོག་དུས་ཙམ་པ་ཡང་ཡིན་གཅིག་མིན་གཅིག་རྒྱལ་ཁབ་གཉིས་ལ་མ་བཞག་པའི་འདི་འདྲས་བྱུང་བསྡད་ཤག་བྱས་ཙང་ཀ་དེའི་ཐོག་ལ་ད་ཏན་ཏན་འདུག་ཧོབ་ད་ག་བལྟས་པ་ནི་ཆིངས་ཡིག་འདི་དང་གྲོས་མཐུན་ཟེར་དུས་ཙམ་པ་གཅིག་རྒྱལ་ཁབ་དང་གི་ནུས་པ་ཡོད་པའི་བཟོ་འདྲ་གཅིག་མི་ཤེས་གཞན་སྡུག་ཙག་གི་ག་རེ་ད་མིང་ཚིག་དེ་ཚོའི་ཐོག་ལ་ཞེ་པོ་དེ་ཨ་ཡོད་བསམ་གྱི་འདུག་ཅིག་ཆིངས་ཡིག་བཞག་པ་དེ་ད་བསྐྱར་དུ་བསྐྱར་བཤད་ར་ཞིག་འགྲོ་གི་འདུག་མི་ཤེས། རྒྱལ་ཁབ་རྒྱལ་ཁབ་ལ་ཡིན་གཅིག་མིན་གཅིག་ཆིངས་ཡིག་དེ་རེད་ད་ཟེར་བྱས་དེ་དཔེ་ཆ་བཞག་ན། དེང་གི་གོང་དུ་གླེང་བ་རེད། བོད་ས་གནས་སྲིད་གཞུང་ཟེར་དེ་དེ་ད་གྲོས་མོལ་བྱེད་པའི་བརྒྱུད་རིམ་ནང་ལ་དེ་དུས་བོད་ས་གནས་སྲིད་གཞུང་དེ་མི་འདུག་བ། ཚིག་གོ་ར། ཨ་ནི་ད་བོད་པའི་སྐུ་ཚབ་དེ་ག་པར་བཏང་མ་བཏང་ཟེར་མཐའ་མ་ད་རྒྱ་ནག་ལ་མར་འགྲོ་དུས་ཨ་ནི་རྒྱ་ནག་མི་དམངས་སྲིད་གཞུང་གི་ཀྲུའུ་ཞི་ལིན་པའོ་ཆིའུ་གིས་ཞྭ་སྒབ་ཁོ་གཉིས་གཉིས་ལ་ཡི་གེ་ཞིག་བཏང་ཡོང་གི་འདུག་བ། ཁྱེད་རང་ཚོ་བོད་ས་གནས་སྲིད་གཞུང་གི་མིང་ཐོག་ནས་ཡོང་ན་མི་ཤེས། བོད་ཀྱི་སྐུ་ཚབ་ཟེར། དེའི་གོང་གི་མའོ་ཙེ་ཏུང་གིས་ང་ཚོས་དེ་ན་དེ་རྒྱ་ཡིག་ཅིག་བཀོད་ཡོད། མའོ་ཙེ་ཏུང་ད་མའོ་ཙེ་ཏུང་གིས་བོད་ཀྱི་དེ་གང་གང་ཞིག་ཞེ་པོ་ད་ཀླད་པ་སྤྲོ་དེ་ག་སོག་རེད་མཉམ་ཞུགས་བྱས་ཤག་ཨ་ནི་དེང་གི་ཅུང་ལགས་ཀྱིས་ལབ་པའི་དོན་ཚན་10ཡོད་རེད་བ། 10འི་ནང་ལོགས་ཀྱི་དོན་ཚན་བརྒྱད་པ་རེ་གཅིག་ལ་དང་པོ་དེ་ན་དེ་ང་ཚོ་པར་རིས་དེ་དེ་ན་ དེ་བརྙན་འཕྲིན་ནང་ནས་མའོ་ཙེ་ཏུང་གི་འདི་ག་སོག་རེད། ཁོང་ཚོ་ཉར་བསྡད་འདུག་ག་ག་སོག་རེད། ཟིན་བྲིས་དེ་ཚོ་བརྙན་འཕྲིན་ནང་ནས་སྟོན་དུས་ཙམ་པ་དང་པོ་བོད་སྲིད་གཞུང་ཟེར་འདུག་གཞུག་གུ་ཕར་བྱས་བྱས་སྲིད་གཞུང་གི་སྲིད་གཞུང་དེ་བསུབ། ཨ་ས་གནས་རེད་གཅིག་བཅུག་འོ་འདི་འདྲ་འདྲ་ད་གང་ལྟར་མིང་ཚིག་ཐོག་ན་ད་ངས་དེ་བྱས་པ་ཡིན་ན་གྲོས་མཐུན་དེ་ཏོག་ཙམ་མར་བཅག་མེད་འགྲོ་བསམ་གྱི་འདུག་ཅུང་ལགས་ནི། ཁོ་ཆབ་སྲིད་ཀྱི་མིང་ཚིག་དེ་ཚོ་ཡང་ཁོ་གཏན་འབེབས་ཀྱི་འདི་འདྲའི་ཅིག་དབྱེ་ཞིབ་བྱས་མེད་འགྲོ་བསམ་གྱི་འདུག་རྩ་བའི་བསོད་རྡོར་ལགས་ཀྱིས་གསུངས་པ་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ཡིན། ད་ང་ཚོའི་ངོས་ནས་བོད་པའི་ཁ་རྒྱུན་འདིར་བ། ཁ་ཁོ་རང་གྲགས་འཇགས་བསྟན་རྒྱུ་དེ་ཆིངས་ཡིག་དོན་ཚན་17། ཆིངས་ཡིག་དོན་ཚན་མང་ཚོགས་དམངས་གྲོས་མཐུན་དོན་ཚན་17ཡོང་རོགས་བྱེད་ཀྱི་མ་རེད་ཁ་ལ། ག་རེ་ཟེར་ན་གྲོས་མཐུན་ཟེར་མཁན་དེ་ཁོ་རང་ཚིག་གསར་པ་གསར་རྐྱང་མང་ཚོགས་དམངས་ནང་ལ་ཞེ་དྲག་གོ་མྱོང་མེད་རྒྱུ་གསར་པ་ཞིག་རེད་པ། དེ་ཡིན་དུས་ང་གཉིས་ཀྱི་སྔོན་གླེང་དེའི་ནང་ལ་གྲོས་མཐུན་དོན་ཚན་17འདི་བོད་རྒྱའི་དབར་ལ་བཞག་པའི་གི་ཆིངས་ཡིག་མཐའ་མ་རེད། ཆིངས་ཡིག་ཅིག་ཡིན་པ་ང་གཉིས་ངོས་འཛིན་བྱེད་ཀྱི་ཡོད། དེ་རེད་རེད། གྲོས་མཐུན་དོན་ཚན་གྱི་འགོ་དང་པོ་ཁོ་རང་དོན་ཚན་17འགོ་དང་པོ་ཁོ་རང་ག་རེ་ཟེར་ན། བོད་དེ་མེས་རྒྱལ་ཁྱིམ་ཚང་ཆེན་པོའི་པང་དུ་ལོག་དགོས། ལོག་རྒྱུ་ཟེར་ལབ་ཡོད་མ་རེད་ད། མཉམ་དུ་མོས་མཐུན་བྱུང་ཡོད་ན། ད་མཉམ་དུ་གྲོས་བསྡུར་བྱས་ན་ད་ལོག་རྒྱུ་ཟེར་ནས་ད་ཅི་བ་ལོག་དགོས། བཀའ་ཁོ་རང་བཏང་ཡོད་རེད་པ། དོན་དག་ག་རེ་ཟེར་དགོས་རེད། དེའི་གོང་ལ། མེས་རྒྱལ་ཁྱིམ་ཚང་ཆེན་པོའི་པང་དུ་མེད་ཟེར་དགོས་རེད། ད་ཁ་ཁ་ཡིན་ཟེར་དགོས་རེད། རྒྱལ་ཁབ་མ་འདྲ་གཉིས་རེད་པ། དེ་ཡིན་དུས་ཆིངས་ཡིག་རེད། ད་ཡིན་ནའི་རྒྱ་མི་ཟེར་མཁན་དེ་དཔེ་ཁོང་ཚོ་དེ་འདྲའི་སྒང་ལ་ཐ་ན་ཁ་སང་གི་གཟིགས་སོང་ང་རྐུབ་བཀྱག་མཐོ་དམན་ཅིག་ཐོག་ལ་ཁོང་ཚོས་ག་ཚོད་བརྩི་ཐུབ་འདུག་ང་ཚོ་བོད་པའི་སྐུ་ཚབ་དེ་ཚོ་དང་པོ་གནམ་གྲུ་ནང་ཡོང་གི་ཡོད་རེད། ད་རྒྱ་གར་ནས་ཡོང་མཁན་ཚོ་གནམ་གྲུ་ལ་ཡོང་གི་ཡོད་རེད། པེ་ཅིང་ཕྱོགས་ལ། དེ་ང་ཚོ་ཆབ་མདོ་ནས་ཡོང་མཁན་ཚོ་པེ་ཅིང་ཕྱོགས་ལ་དུ་གནམ་གྲུ་ནང་ཡོང་གི་ཡོད་རེད། ད་གནམ་གྲུའི་ནང་ལ་ཡོང་ནས་ཕ་གིར་ཕར་གནམ་ཐང་ནས་ཕེབས་བསུ་ཞུས་ནས་རྒྱལ་ཁབ་གཅིག་གི་མི་སྣ་རང་ཡོང་གི་ཡོད་པ་འདྲ་པོ་ཆགས་ཀྱི་ཡོད་དུས། ཁོ་ཚོ་གི་ལམ་ཁ་ཕྱེད་ཀ་ནས་འགྱུར་བ་བཏང་ནས་རི་ལི་ནང་ལ་ཡ། རི་ལི་ནང་བླུགས་ནས་རི་ལི་ནང་ནས་པེ་ཅིང་ལ་ཡ་བཟོས་པ་རེད་པ། ད་ད་ག་ནང་བཞིན་ཕ་གི་ང་ཚོ་བོད་ཀྱི་ཕ་གི་གྲོས་བསྡུར་བྱེད་པའི་སྒང་ལ་ང་ཚོ་རང་བཙན་ཡིན། རང་བཙན་ཡིན་ལུགས་ཡིན་སྟངས་ཁུངས་སྐྱེལ་རྒྱལ་ཁབ་འདྲ་མཉམ་སྐད་ཆ་བཤད་ཀྱི་ཡོད་རེད། ཁོ་ཚོས་གནའ་སྔ་མོ་ནས་ཁྱོད་ཚོ་ང་ཚོའི་ཁོངས་སུ་ཡོང་དུས་ནས་ཁྱོད་ཚོ་ས་གནས་ཀྱི་སྲིད་གཞུང་གི་མིའི་ངོ་བོའི་ཐོག་ནས་ཡོང་དགོས་རེད་ཟེར་བའི་ཁ་ཐུག་ལ། ཨ་ནི་དེ་ག་སོག་རེད། དང་པོ་ནས་ར་དེ་གནས་ཚུལ་གྱི་གྱོད་རེད་པ། དེ་བཙུགས་ཡག་གི་རྐྱེན་དེ་སྔས་མ་ནས་ཁྱོད་ཚོ་ང་ཚོའི་འོག་རེད་ད་དེ་ཟེར་བ་རེད། དེ་ཡིན་དུས་ཆིངས་ཡིག་ཟེར་གི་ཚིག་དེ་བེད་སྤྱོད་བཏང་ན། ཨ་ནི་རྒྱལ་ཁབ་འདྲ་མཉམ་གཉིས་ཡིན་པ་ཆགས་ཡག་གི་ད་ཚོར་བ་རེད་པ་དེ་སླེབས་ཀྱི་ཡོད་རེད་པ། དེ་མ་ཡོང་དོན་དག་ཁོང་ཚོས་གྲོས་མཐུན་ཟེར་དེ་བེད་སྤྱོད་བཏང་ཡིན་ས་རེད། དེ་མ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ལབ་ན་ཆིངས་ཡིག་རེད། ག་རེ་ལབ་ན་ཆིངས་ཡིག་རེད། ད་ཨ་གི་རི་མེན་ཊི་ལབ་ཡ་དེ་རྒྱལ་ཁབ་བར་དུ་ལ་ཡོང་ཆོག་གི་རེད་ར། རྒྱལ་ཁབ་གཉིས་བར་དུ་གནས་ཚུལ་ག་རེ་ཐོག་ལ་གྲོས་བསྡུར་བྱས་ན་ཨ་གི་རི་མེན་ཊི་བཞག་ཆོག་གི་རེད་པ་ད། ཡིན་ནའི་ལས་འདི་རྒྱལ་ཁབ་ནང་ཁུལ་ཐ་ན་མི་སྒེར་པ་གཉིས་བར་དུ་ལ་ཨ་གི་རི་མེན་ཊི་ཡོང་ཆོག་གི་རེད་པ་ད། དེ་དུས་ཡིན་གཅིག་མིན་གཅིག་ཆབ་སྲིད་སྒང་ཕྱིན་ན་ཤུགས་ཆེན་པོ་ཞིག་ཡོད་པའི་ཐ་སྙད་མ་རེད་པ། དབྱིན་ཇིའི་ནང་ལ་ཡིན་ན་ཨ་གི་རི་མེན་ཊི་དང་ཊི་རི་ཊི་ཟེར། ཊི་རི་ཊི་ཟེར་མཁན་དེ་ཆབ་སྲིད་སྒང་ལ་ཡང་ཚིག་ཡ་ཚད་མཐོ་པོ་ཕྱིན་ཚར་བ་དེ་ཁོ་ཚོས་བེད་སྤྱོད་བཏང་ཡ་ལས་གཡོལ་ནས། ཨ་ནི་འདིའི་མཐའ་མ་དེ་ལ་གྲོས་མཐུན་གྱི་ཟིན་བྲིས་བཀོད། ཟིན་བྲིས་ཀྱི་ཡིག་ཚིག་དེ་ཚོ་གཏན་འབེབས་བྱས་ཡིག་སྒྱུར་བྱེད་པའི་སྐབས་ལ། དཔེར་ན་དང་པོ་རྒྱ་ཡིག་ལ་གཏན་འཁེལ་བྱས། རྒྱ་ཡིག་ནས་བོད་ཡིག་ལ་བསྒྱུར། ཡང་བོད་ཡིག་ལ་བསྒྱུར་བ་དེར་ཡིད་མ་ཆེས་ནས་མི་གཞན་པ་ཅིག་ལ་བོད་ཡིག་ནས་ཡང་རྒྱ་ཡིག་ལ་ཚུར་བསྒྱུར་བཅུག་ཡོད་རེད། ཚིག་རེ་རེ་བཞིན་དུ། དེ་ན་མི་མང་ཟེར་ཐོག་མ་གུག་མི་ཐོག་མ་ང་ས་མང་ཟེར། མི་མང་ཟེར་དེ་ཚིག་དང་པོ་ལས་ཟེར་དུ་བ་ཞིག་སླེབས་ཀྱི་ཡོད་རེད། ད་ལྟ་གྲོས་མཐུན་དང་བྱས་ཟིན་ཚིག་དེ་ཚོ་ཚང་མ་རེ་རེ་བཞིན་ནས་རྒྱ་ནག་གཞུང་གིས་བརྟག་ཞིབ་བྱས་པ་དེ་ཡིན་དུས། རྣམ་པ་དེ་འདྲ་བསྟན་ཡ་ཆེད་དུ་ཚིག་དེ་བེད་སྤྱོད་བཏང་རེད། ཡིན་ནའི་ང་ཚོ་བོད་པས་ཀྱི་ལབ་སྟངས་བཞིན་དེ་ད་ཆིངས་ཡིག་ལ་བརྩི་དགོས་ཀྱི་རེད་བསམ་གྱི་འདུག་དྲི་བ་ཡོད་པས། དྲི་བ་གཅིག་བཏང་ན་འགྲིག་འདུག་ཡོད་ན། དྲི་བ་དྲི་ས་དེ་གལ་ཆེན་པོ་དེ་ཤུགས་དེ་ཡོད་ཙང་། དྲི་བ་མེད་ན་ངས་མཇུག་བསྡུ་གི་ཡིན། བྱས་ཙང་ད་གིན་གོང་དུ་ངས་ཞུས་པ་ནང་བཞིན། ཨ་ནི་ད་ངོ་མ་ན་གཞོན་ཡིན་པའི་སྐབས་ལ་སྒྲུང་གི་རྣམ་པའི་ཐོག་ནས་དེབ་སྙན་པོ་ཅིག་བྲིས་བྱས་ནས། དེ་སྐབས་དེ་ལ་ཨ་ནི་ དེ་སྐབས་ཀྱི་ནང་ནས་དཔྱད་རྩོམ་གྱི་ནང་ནས་ད་སྐད་གྲགས་ཆེ་ཤོས་ཅིག་དང་ཚང་མས་ཀྱི་ཀློག་བདེ་ཤོས་ཅིག་ཆགས་ཤག་ཟེར་དུས་སྐད་གྲགས་ཆེན་པོ་བྱུང་འདུག་བ། ད་ད་ལྟའི་རྣམ་པ་གཉིས་ཀྱིས་དེ་ཡང་བསྐྱར་ཁ་སྐོང་དང་ཁ་སྣོན་མང་པོ་ཅིག་བྱས་ནས་བྲིས་བཞག་པ་དེ་བྲིས་པའི་སྐབས་ལ་ད་ན་གཞོན་མེད་ན་ཡང་ད་ལྟ་ཡང་རྣམ་པ་གཉིས་ཀ་སྟག་ཤར་གཞོན་པ་རེད་ཤག་དེ་སྤོ་ལགས་རང་ང་འདྲ་བོ་རང་རེད་མི་འདུག་ཞུ་ཡ་ཅིག་བྱས། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། འདི་ང་ཚོ་བོད་མི་མང་ལ། བོད་མི་མང་གི་ད་ལ་རྒྱ་དང་བོད་མི་མང་གི་བདེ་དོན་མང་པོ་ཅིག་ལ་བསམ་བློ་བཏང་ནས་དཀའ་ལས་བརྒྱབ་བཞག་པའི་གི་ལེགས་སྐྱེས་ཆེན་པོ་ཞེ་པོ་ཅིག་མི་རབས་ནས་མི་རབས་བར་དུ་བསྡད། ད་དེབ་འདི་གཅིག་པུ་མ་རེད། དེབ་གལ་ཆེན་པོ་དེ་ཚོ་རིགས་འདི་ཚང་མ་ལེགས་སྐྱེས་ཆེན་པོ་ཞེ་པོ་ཅིག་རེད་ད། ཤི་ཡང་ཕྱི་མིག་ལྟ་བའི་རེ་བ་ཡིས། དེབ་ཆུང་འདི་ཉིད་མི་ཡི་ཡུལ་དུ་བཞག་ཟེར་ལབ་པ་ནང་བཞིན་གྱི་ཞེ་པོ་ཅིག་རྩ་ཆེན་པོ་རེད། ང་ཚོ་མི་རིགས་ལ་བསམ་བློ་བཏང་བ་ཡིན་ན། ད་ལྟ་བཀའ་མོལ་གནང་བ་བརྒྱུད་ནས་ང་ཚོ་སློབ་སྦྱོང་སྦྱང་ཡག་མང་པོ་ཞེ་པོ་ཞིག་འདུག་བ། གཉིས་འདི་དེབ་འདི་བཟོ་དུས་ཁོང་རྣམ་པ་གཉིས་མཉམ་རུབ་ཐོག་ནས་ཅིག་དེང་སང་ཁག་པོ་རེད། ད་མཁས་པ་ཟེར་དུས་ངས་འདི་རང་ཡིན་དགོས་ཟེར། ངའི་མིང་དེ་ཅིག་བལྟས། ཡི་གེ་དེ་བལྟས་ཟེར་ནག་པོ་ཆེ་ཅིག་བརྒྱབ་ཡོད་མི་འདུག་དཔེ་མཛོད་ཁང་ནས་དཔེ་ཤག་དེ་ཞེ་དྲག་རག་ཡོད་མི་འདུག་མིང་དེ་བལྟས་ཐུགས་སུ་བརྒྱབ་ཡོད་མི་འདུག་ཟེར་རོ། ཡོད་རེད་དེ། ང་ཚོས་དེབ་མང་པོ་བརྒྱབ་བསྡད་དུས་ང་ཉམས་མྱོང་ཡོད་དེ། དེ་འདྲ་ཡོད་རེད་མང་པོ། ད་ཁག་ཡོད་མ་རེད་པ། དེ་འདྲས་མེད་པ་བྱས་རྗེས་མཉམ་རུབ་ཀྱི་ཐོག་ནས་འབྲས་བུ་འདི་བཏོན་ཡོང་དུས་འདི་ག་རེ་བསྟན་དགོས་ཟེར་ན། ང་ཚོ་བོད་པ་ཉུང་ཉུང་མ་གཏོགས་མེད་ན་ལས་ཀ་ག་རེ་ཐོག་ལ་ཡིན་ན་མཉམ་རུབ་བྱས་ན། ལས་ཀ་མང་པོ་ཞེ་པོ་ཅིག་གཞན་དག་ཕར་བཞག་ནས་རྒྱ་ཅོག་ཅིག་དབོར་བ་ཡིན་ན་ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ཚོགས་འདུ་ཅིག་ཚོགས་དུས་རྒྱ་ཅོག་ཅིག་དབོར་ཡ་ཡིན་ན་ལམ་སང་ཡོང་རོགས་བྱེད་ཀྱི་མ་རེད། ངས་ཧ་གོ་གི་ཡོད་དེ། ཆུང་ཆུང་ཅིག་དཔེ་བཞག་ན། ཨ་ནི་མི་གཅིག་གིས་སྙིང་རྗེ་སེམས་ཤུགས་བཞག་ཅིག་གིས་ཕྱོགས་ལ་མ་འཇོག་བྱས་ནས་བྲོས་ནས་འགྲོ་འདུག་དགོས་ཡ་ཅིག་དེ་གཉིས་གསུམ་གྱིས་མཉམ་དུ་ཡོང་ན་ཧྲག་སེ་ཕར་འཁྱེར་ཐུབ་ཡ་ཅིག་འདུག་བ། ད་འདི་དཔེ་མཚོན་ཆུང་ཆུང་འདི་ངས་ཚང་མས་ཀྱི་གོ་ཡ་ཆེད་དུ་འདི་བཤད་ཀྱི་ཡོད། བྱས་ཙང་ལས་ཀ་ག་རེ་ཡིན་ན་མཉམ་རུབ་བྱས་ན་ལས་སླ་པོ་འགྲུབ་ཐུབ་ཡས། རིག་པ་དཀྲུག་མི་རེད་བ། རིག་པ་དཀྲུག་དཀའ་ལས་ཏོག་ཙམ་བརྒྱབ། ད་དཀའ་ལས་བརྒྱབ་སྟངས་ཆ་བཞག་པ་ཡིན་ན་ལོ་སྟོང་ན་དེ་ག་ཟེར་གྱི་མུ་མཐུད་ནས་དཀའ་ལས་བརྒྱབ་ཡས་རེད། དེ་ངས་ནམ་རྒྱུན་ཡང་སེ་ལབ་བསྡད་ཀྱི་ཡོད། དེབ་བཏོན་ཟེར་དེ་ལས་སླ་པོ་མ་རེད་ད། ང་བཟོ་འདྲ་བྱས་ན་ཤོག་གུ་གཉིས་འབྲི་ཐུབ་མི་འདུག་དྲང་པོ་བཤད་ན་དུས་ཚོད་དགོས་ཀྱི་འདུག་རྩོམ་ཡག་པོ་ཤེས་དགོས་ཀྱི་འདུག་རེད་བ། མང་པོ་ཅིག་དགོས་རེད་བ། བྱེད་དུས་འདི་ལ་ཆེ་མཐོང་བྱེད་དགོས་ཀྱི་འདུག་དཔེ་མཛོད་ཁང་ལ་སྔོན་མ་སྙིང་རྗེ་དེབ་བྲིས་ཀྱོག་དེ་འདྲས་བསྒྱུར་ནས་འདི་བསྒྱུར་ཐུབ་ཀྱི་རེད་པས་ཟེར་གྱི་དེ་འདྲས་མང་པོ་ཡོང་གི་ཡོད། དེ་ལ་ཅིག་བསྒྱུར་གླ་དེ་སྤྲད་སྐད་ཆ་ཁོ་རང་ཡོད་མ་རེད་ད། ད་ང་ཚོ་འདི་བ་ཅིག་ལས་ཀ་མེད་མཁན་ཁ་ཤས་ཅིག་མགོ་སྒུར་བསྡད་ཀྱི་བཟོ་འདྲ་བོ་ཅིག་དངོས་གནས་ད་མ་ཤེས་ནི་རེད། སྙིང་རྗེ་ཁག་མི་འདུག་བ། བསྒྱུར་ཐུབ་ཀྱི་རེད་པས་ཟེར། དེ་སྙིང་ནས་སྙིང་རྗེ་གི་འདུག་ད་ཁོ་རང་བསྒྱུར་སྙིང་བྲོ་བོ་རེད། ད་ང་ཚོ་འདི་མི་བྱ་ཡོད་མ་རེད། འདང་གི་ཡོད་མ་རེད། དེ་ནི་མཇུག་མ་ངས་དེ་སྒྲུང་དེ་ཚོ་ངས་བཤད་ན་ཚང་མ་ཚོས་ཕན་གྱི་རེད། འདི་བྱས་ནས་ངས་བཤད་ཀྱི་ཡོད། དུས་ཚོད་ཏོག་ཙམ་འདུག་བ། བྱས་ཙང་ངས་བསྒྱུར་འདི་གླ་ཆ་འདི་ག་ཟེར་ཡིན། ཨིན་ཇི་ནས་ཧིན་དི། ཧིན་དི་ནས་བོད་ཡིག་འདྲ་མི་འདྲ་བསྒྱུར་ན་ཤོག་གུ་གཅིག་ལ་གླ་ཆ་འདི་ག་འདི་ག་ཟེར་ངས་དེ་བཟོས་ཡིན་པ། དེ་གཏན་འབེབས་བྱས་ཚར་བའི་རྗེས་ལ་ཨ་ནི་འདི་འདྲ་ཅིག་སླེབས་སོང་ན། ད་དཔེ་མཛོད་རང་གི་ངོས་ནས་བསྒྱུར་ཡས་ཀྱི་ད་དུས་ཚོད་ཡོད་མ་རེད། ལས་ཀ་མང་ཐག་ཆོད་ཡོད། ཡང་དཔེ་མཛོད་ལས་བྱེད་ཁ་ཤས་ཀྱིས་སོ་སོ་སྒེར་གྱི་དུས་ཚོད་ལ་བསྒྱུར་མདོག་ཁ་པོ་རེད། གལ་སྲིད་བསྒྱུར་བ་ཡིན་ན་གླ་ཆ་འདི་འདྲས་རེད་ད་ཟེར་ལབ་དུས། ཨ་ནི་འདི་འདྲ་ཅིག་བསྒྱུར་ཡས་ལ་འབུམ་ཚིག་མི་འདུག་བ། གནས་འགྲོ་གི་འདུག་བ། དེ་ནས་བསྒྱུར་རོགས་ཟེར་ལབ་མི་འདུག་ཁྱོན་ནས། དེ་མ་བྱས་རང་བྱས་རེད་ཤག་དེ་ངས་ག་རེ་བྱེད་དགོས་རེད་ཟེར་ན་དངུལ་གཅིག་པུའི་སྐད་ཆ་མ་རེད། འདི་བྲིས་མཁན་ཡིན་ན་རེད། བསྒྱུར་མཁན་ཡིན་ན་ཁོ་སློབ་སྦྱོང་མང་པོ་ཞེ་པོ་ཅིག་ཁ་ཤས་ཅིག་ནི་མིག་གིས་ཐང་ཐང་མེད་པ་ཆགས་ཡི་བར་དུ་དཀའ་ལས་བརྒྱབ་ནས་ཆགས་བཞག་ཆོག་དེ་ལ་མཐོང་སྤྲད་དགོས་རེད་བ། དེ་ལ་རེད་བ། འོ་དེ་འདྲས་བྱེད་དུས་ངས་འདུག་བཟོས་བཞག་ཡོད། དེ་འདྲས་བྱས་ད་ལྟ་འདི་བཟོ་རོགས་པ་ཡིན་ན། ད་ངས་ད་ལྟ་ཡང་དཔེ་མཛོད་ཀྱི་ལས་ཀ་བྱེད་སྟངས་ཀྱི་ད་ཀྱོག་མཚམས་ཟེར་བ་རེད། ཆུང་ཆུང་ཅིག་ངས་རྣམ་པ་ཚོ་ད་དྲ་རྒྱ་ནས་གཟིགས་མཁན་མང་པོ་ཡོད་ན་མཁྱེན་རྟོགས་ཆེད་དུ། ད་ང་འདི་དཔེ་མཛོད་འགན་འཛིན་བཞག་ནས་ལོ་21རྫོགས་སོང་ད། དེའི་རིང་ལ་ལོ་མང་པོ་ཅིག་རིང་ལ་བོད་པའི་སྐད་དང་རིག་གཞུང་དང་ཆོས་དེ་ཚོ་ཉམས་འགྲོ་གི་འདུག་དེབ་ཀློག་ཡས་མི་འདུག་ཟེར་ལབ་ནས། ད་དེབ་བཟོ་དགོས་འདུག་ཟེར་ལབ་བྱས་ནས། ཨ་ལས་དང་པོ་ཁོ་རང་རྒྱབ་ཤ་སྙིང་རྗེ་བོ་བཟོ་དགོས་འདུག་ཟེར། དང་པོ་རྒྱབ་ཤ་ཡིད་དུ་འོང་བ་ཅིག་བཟོ་དགོས་འདུག་ཟེར། དེ་ལ་སོགས་པ་བྱས་ནས་ང་ཚོ་ཅིག་སྒྲིག་ཁྲིམས་ལྡན་པ་ར་ཅིག་བཟོས་འདུག་ཟེར་བྱས་ནས་དེབ་བཏོན་ཡས་འགོ་བཙུགས་ནས། ནས་གང་འཚམ་ཅིག་ནས་ང་ཚོ་ལ་ཆ་འཇོག་རེ་ཅིག་བྱས་ནས། ད་དེང་སང་དེབ་བཏོན་རོགས་ཟེར་མཁན་མང་པོ་ཞེ་པོ་ཡོང་བསྡད་ཀྱི་འདུག་བྱས་ཙང་ལོ་རེ་ལ་ཕལ་ཆེར་དེབ་30ཡས་མས་ཅིག་30 40ཅིག་བཏོན་གྱི་ཡོད། ད་དེང་སང་དཔེར་ན་ད་ལོ་སྐུ་མདུན་གྱི་གོ་སྟོན་སྐབས་ལ་ཡིན་ན་ཕལ་ཆེར་དེབ་100ཙམ་བཏོན་ཐུབ་པའི་རེ་བ་ཅན། ཕལ་ཆེར་100ཟིན་འགྲོ་གི་ཡོད། ད་དེ་སང་ཉིན་གནངས་ཉིན་ཕལ་ཆེར་ཁྱབ་བསྒྲགས་བྱེད་ཐུབ་པའི་རེ་བ་ཡོད། དེ་70ག་ཚད་ནས་ཅིག་ཁ་སང་སྔོན་མ་ནས་སླེབས་ཚར་ཤག་ད་ཉི་མ་གཉིས་གསུམ་རྗེས་ལ་དེབ་དྲུག་བདུན་ཅིག་ཡང་དབུ་འབྱེད་བྱས། ད་ལྟ་ངའི་རྒྱ་ཅོག་སྒང་ལ་སླེབས་ཚར་སོང་། དེ་འདྲ་ཡིན་དུས་ད་དེ་ག་ནང་བཞིན་གྱི་སློབ་གཉེར་ཁག་མང་པོ་གིས་དེབ་བཏོན་གྱི་ཡོད་རེད་བ། བྱེད་དུས་ད་བོད་པ་རང་གི་དོན་དག་ལ་དེབ་ཀློག་ཡས་འདི་ད་ལྟ་མུ་མཐུད་ནས་འགྲོ་དང་འགྲོ་བསྡད་ཀྱི་རེད་དེ། ད་ཀློག་མཁན་ཡོད་ན་ཀློག་ཡས་མི་འདུག་ཟེར་ཡས་མེད་པ་ཅིག་ཚོགས་པ་གཞན་དག་ཕར་བཞག་ནས་དཔེ་མཛོད་ཆུང་ཆུང་འདིའི་ངོས་ནས་ཡིན་ན་གང་ལ་གང་འཚམ་བཟོས་ཡོད་ཟེར། ཀློག་རོགས་བྱས་ད། ད་ཡིན་ན་མུ་མཐུད་ནས་རྒྱབ་རོགས་ཟེར་མཁན་དེ་འདྲ་རྒྱབ་བསྡད་ཀྱི་རེད་བ། ད་ངས་སྐྱོང་མཚམས་ཟེར་དེ་ག་རེ་ཟེར། ད་ངའི་དམིགས་ཡུལ་ག་རེ་ཟེར་ན། ད་སྒྲུབ་རོགས་བྱས་ན། ད་ད་ལྟ་དེབ་འདི་བསྒྱུར་ཤོག་ལྷག་པར་དུ་འདི་བཟོ་རུ་དེ་གས་ཨིན་ཇི་སྒང་ལ་ཕར་བསྒྱུར་ཡས། ཨིན་ཇི་སྒང་ལ་བསྒྱུར་ཟེར་ན་ཨ་ནི་སྐད་ཡིག་མང་པོ་ད་སྒང་ལ་བསྒྱུར་ཐུབ་ཀྱི་རེད་བ། བོད་པའི་གནས་ཚུལ་དེ་ད་ང་ཚོ་གཅིག་པུ་ལ་སྐོར་ར་རྒྱབ་མ་བསྡད་བྱས་ན་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡས་ཀྱི་འདི་བྱེད་དགོས་འདུག་ཟེར་ནས་དེབ་གཅིག་ཟིན་གཉིས་ཟིན་དེ་བ་ཨོ་སི་བསྒྱུར་ཐུབ་མཁན་འདི་འདྲས་ལ་སྤྲད་འགོ་བཙུགས་ས་ཡིན། ད་ཡིན་ན་འདི་གླ་ཡས་ལ་མི་དེ་ག་ཟེར་གནས་ཚད་ཡོད་མཁན་གཅིག་ལ་ཡང་སྒོ་སྤྲད་དགོས་རེད་བ། གླ་ཆ་སྤྲད་དགོས་རེད་བ། འོ་དེ་འདྲ་ཞིག་རེད། དེ་རིང་ངས་དང་པོ་ཁོ་རང་འདི་ལབ་ཡས་ལ་དེ་འདྲས་ང་ཚོའི་ལས་གཞི་གཅིག་ཡོད། དེ་བྱས་ཏེ་ཨ་ནི། སྟག་ཤར་གཞོན་པ་དང་སྨན་ཤར་བུ་མོ་དངོས་གནས་བསྒྱུར་ཐུབ་མཁན་གྱི་ཡག་པོ་ཡོད་མཁན་དེ་འདྲ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ང་ལ་ད་ལྟ་འདི་བསྒྱུར་ནས་ལམ་སང་དངུལ་སྤྲད་ཆོག་ཆོག་མེད་དེ་ང་ཐབས་ཤེས་བྱེད་ཀྱི་ཡིན། གང་ཟེར་ན་ལས་ཀ་དེ་ཚོ་མང་པོ་ཅིག་དེ་སང་ཉིན་གནངས་ཉིན་བྱེད་ཡས་ཀྱི་ལས་ཀ་རེད་མི་འདུག་བོད་པའི་གནས་ཚུལ་དེ་ཛ་དྲག་རེད་ཤག་དེ་འདྲ་ཡིན་དུས་ད་ངས་དེ་ཡང་ང་གཅིག་པུ་ཞུ་ཐུབ་ཀྱི་ཡོད་ཟེར་གྱི་མེད་ད། དེ་འདྲ་རེད་ཤག་ཟེར་ཞུས་ཅིག་ད་ལོ་རང་རེད། ལོ་འགོ་དེ་འབྲས་སྤུངས་བློ་གསལ་གླིང་ལ་ཚོགས་འདུ་ཅིག་ཚོགས་པའི་སྐབས་ལ། ཕྱི་ཟླ་དང་པོ་2026གི་ཕྱི་ཟླ་དང་པོ་གི་ཚེས་1ལ་ང་ཚོ་ཚོགས་འདུ་ཚར་རྗེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་ང་ཚོ་གྲ་སྒྲིག་བྱས་ཤག་ཚོགས་མི་ཚོ་ལ། དེའི་རྗེས་ལ་ང་རང་རྒན་ལགས་གཉིས་མཇལ་ཁ་བཅར་ཡིན། གཅིག་དགུང་ལོ་96རེད། གཅིག་དགུང་ལོ་90རེད། རྒན་ལགས་དགུང་ལོ་96དེ་འབྲས་སྤུངས་ཁྲི་ཟུར་རེད། ད་ཁྲི་པ་ཟུར་པ་རེད། ཁོང་རྩ་ལ་བཅར་དུས་ཁོང་གིས་ང་ལ་ད་ཁྱོད་རང་ལས་ཀ་བྱེད་ཀྱི་འདུག་ཟེར་ད་མང་པོ་ཅིག་གསུངས། ད་ད་ལྟ་དཀའ་ལས་རྒྱབ་ཤོག་ཨ། ད་ལྟ་བོད་མིའི་སྒྲིག་འཛུགས་ཉམ་ཐག་པའི་སྐབས་རེད་ད། མེ་མཆོད་རྒྱག་པའི་དུས་ཚོད་མ་རེད་ད་ཟེར་ཞེ་པོ་ཅིག་དཔེ་དེ་ཁོང་དགུང་ལོ་96རེད་ད། དེ་འདྲ་གསུངས། ད་དེ་གསུངས་པ་ནང་བཞིན་ངས་ཐུབ་ཀྱི་འདུག་ད་ཟེར་གྱི་མེད་ད་དགོངས་དག་ད། ད་ང་རང་ཡང་ལོ་ཚོད་འདི་བྱས་ནས་ག་ལེ་ག་ལེ་བགྲེས་ཡོལ་འགྲོ་ཡི་དུས་ཚོད་སྐོར་སླེབས་ཡོང་གི་ཡོད་རེད། གཞན་དག་ལ་གོ་སྐབས་སྤྲད་དགོས་ཀྱི་ཡོད་རེད། འདི་མ་བྱས་རང་བྱས་རེད་འདུག་དེ་ཡིན་ན་ཡང་དེ་འདྲ་གསུང་གི་འདུག་བ། གསུང་དུས་སེམས་འགུལ་ཆེན་པོ་ཐེབས་ཀྱི་འདུག་དངོས་གནས་ང་ཚང་མས་ཤེས་དགོས་ཅིག་ད་བོད་མིའི་སྒྲིག་འཛུགས་ཉམ་ཐག་པོ་ཆགས་བསྡད་ཡོད་རེད། ད་གསུང་དུས་ཆགས་སྟངས་ག་རེ། སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་འདི་ག་ཚོད་ཕེབས་བསྡད་ཡོད་རེད། རེད་བ། ཨ་ནི་ང་ཚོའི་ནང་ཁུལ་གྱི་རྦད་དེ་ཟུང་ཁ་ཆིག་སྒྲིལ་བྱས་ནས་བྱས་ཏེ་དགོས་ཀྱི་ཡོད་རེད་དེ། ཇི་ཙམ་དགོས་པ་དེ་ཙམ་གྱིས་ཁག་པོ་འདུག་བ། དྲང་པོ་བཤད་ན། ད་མང་ཆེ་ཅིག་སྟོན་གྲང་ཉི་མའི་དྲོད་ཚད་མཆོད་པས་བསུ། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར་ཆོག་རེད། གྲོད་ཁོག་དེ་ཡིན་གྲང་། ཉི་མ་ཨོ་ཡག་པོ་ཡོད་ན་ཨ་ནི་མཆོད་པ་འདྲ་བྱིན་ན་ཡང་མཆོད་པ་ཡིན་མདོག་ཁ་པོ་ཡོད་རེད་ལབ་རེད། རྐྱེན་ངན་ཐོག་ཏུ་བབས་ཚེ་རང་མཚང་སྟོན་ཟེར། དཀའ་ལས་ཁག་པོ་བྱུང་དུས་ཨ་ནི་མཆོད་པ་གི་གཡར་ཡོད་མ་རེད། ནི་སྡུག་རིང་ངེ་ཟེར་ལབ་ཡོང་གི་རེད། རྒྱག་རེས་རྒྱག་ཡོང་གི་རེད། དེ་འདྲ་བོ་རེད་བ། ང་ཚོ་བོད་པ་མི་གི་གཤིས་ཀ་ཁོ་རང་གི་འུ་ཅི་ཐུག་ན་ཨོ་ཡོད་རེད་ངར་མ། འུ་མ་ཐུག་བར་དུ་འདུག་སེ་བསྡད་བསྡད་ཞིག་འདུག་བ། གོམས་གཤིས་ཅིག་ཕྱི་རྒྱལ་དུ་ཚོ་ཡིན་ན་ལས་ཀ་བྱས་ཏེ་རུ་ངར་པོ་ཞེ་པོ་འདུག་བ། ལམ་སང་ལམ་སང་བྱེད་བཙན་བྱོལ་བྱེད་ཞིབ་འཇུག་བྱེད་ཞེ་པོ་བྱེད་དེ་འདྲ་འདུག་བ། དེ་འདྲ་བྱེད་དུས་དུས་ཚོད་ངས་བལྟས་ཟེར་ལབ་ན་ང་ཚོ་ལོ་རྒན་པ་གི་ལས་འགན་རེད་བ། གཞོན་པ་ཚོས་གི་ད་ད་ལྟ་སྟབས་ཡག་ནས་ད་ལྟ་བོད་ཡིག་ཡག་པོ་གནས་ཚད་ཡོད་མཁན་ལོ་གང་ལ་གང་འཚམ་གཞོན་པ་ཡིན་གི་ཡག་ཐག་ཆོད་འདུག་བྱས་ཙང་ཁྱེད་རང་ཚོ་དེ་དཔེ་མ་སྲིད་ང་ཚོ་རེ་བ་ཡིན་ན་རེ་བ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འབྲེལ་ཡོད་དེ་ཚོ་ལ་ངས་འབོད་སྐུལ་བྱེད་ཀྱི་ཡོད། བྱས་བྱས་ནས་ང་ཚོས་ལྷག་པར་དུ་ད་ལྟ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ལོ་གཞོན་པ་དེ་ཚོ་གིས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཟེར་དུས་སྐད་ཡིག་འདི་རྒྱ་ཆེན་པོ་དང་ཟབ་པོ་རེད། དེ་ག་ཟེར་གྱི་ཉི་མ་ཁ་ཤས་ཀྱི་འཛིན་གྲྭ་བསླབ་ཀྱི་ཡོད་ཟེར་མཁན་དེ་ཁོ་མེད་པ་ལས་དྲག་ཟེར་གྱི་རེད་མ་གཏོགས་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་པ་ལ་ད་མི་དངོས་གནས་ཚད་དང་ལྡན་པ་གཅིག་གི་མཇུག་ལ་གཅིག་འགྲོ་ཐུབ་མཁན་ཅིག་བྱུང་ན། ཨ་ནི་ཁོ་སྐད་ཆ་དྲི་ས་ཅིག་ཡོད་རེད། ཤེས་མཁན་ཅིག་ཡོད་རེད་བ། དེ་ཤེས་ཀྱི་མ་རེད་བ། བྱེད་དུས་ངས་འདི་ག་རེ་ལབ་ཀྱི་ཡོད་ཟེར་ན། ད་ལྟ་དེབ་འདུག་སེ་བྲིས་ཡོད་རེད། ད་ནང་བཞིན་ད་ལྟ་རང་ལ་བྱུང་བཞིན་པའི་གནས་ཚུལ་ཅིག་ཡོད་རེད་བ། དེ་འབྲེལ་ཡོད་སོ་སོ་གཞུང་དང་དེ་ཚོ་གི་ཡིག་ཆ་ཉར་ཉར་གྱི་ཡོད་རེད་དེ། དེ་གཅིག་པུ་ཆ་མ་བཞག་བྱས་ནས་ད་ལྟ་རྩོམ་པ་པོ་དེ་ག་རེ་ཟེར་ད་ཡི་གེ་མཁས་པ་ཡོད་མཁན་དེ་ཚོ་གི་གནས་ཚུལ་དཔེར་ན་བོད་པའི་སྐད་ཡིག་ཐོག་ལ་རྒྱ་མིས་གི་ག་རེ་ག་རེ་ཁྱབ་བསྒྲགས་བྱས་སོང་། མཐོང་ཆུང་བྱས་སོང་། ག་རེ་བྱས་སོང་། དེ་ཚོ་ཡིག་ཆ་ཉེ་ཆར་བྱུང་འདུག་ཀྱང་ཚང་མ་ཕྱོགས་བསྡུས་བྱས་ནས་ལམ་སང་བོད་ཡིག་སྒང་ལ་ཚུར་བསྒྱུར། ཨིན་ཇི་སྒང་ལ་ཚུར་བསྒྱུར། ཕ་གིའི་དྲ་རྒྱ་ལ་ཐོན་སོང་། ཕ་གིར་ཡོད་རེད་ཟེར་དེ་འདྲའི་ལབ་མ་བསྡད་བྱས་ནས་ཁོས་རྡོག་རྡོག་རང་མཐོང་ཡོད་པ་བཟོས། ད་ལྟ་རང་བྱེད་ཐུབ་ན་ཨ་ནི་རྗེས་ལུས་ཐེབས་ཀྱི་མ་རེད། ད་མ་བྱས་ཅན་ཅུང་མ་ཅིག་གོ་དེ་ལྟས་སྔོན་མ་ཅིག་ཐོན་སོང་ཚར། ད་ག་པར་ཐོན་ཡོད་མེད་རྙེད་ཀྱི་མི་འདུག་བ། དེ་ཚོ་རིགས་དེ་ཡང་ཁ་ཐུག་ཁ་ཐུག་ཁ་ཐུག་ལམ་སང་ལག་ལེན་བསྟར་ཆོག་ཡ་དེ་ཚོ་བྱས། དེ་ཚོ་གནང་རོགས་གནང་། བྱས་ཙང་ད་ལྟ་འདི་དེབ་བཟོ་རུ་བ་ཡིན་ན་ང་འདི་ཨིན་ཇི་སྒང་ལ་བསྒྱུར་ཡས་ཀྱི་སེམས་ཤུགས་ཆེན་པོ་ཡོད། བྱེད་དུས་འདི་བསྒྱུར་ཐུབ་མཁན་ཡོད་ན། ཨ་ནི་ང་དངུལ་འདི་ཚོ་ད་ད་ལྟ་གི་དམིགས་བསལ་འདི་ཟེར་མཁན་མེད་དེ། ངས་ག་ལེ་ག་ལེ་ཐབས་ཤེས་བྱེད་ཡས་ཀྱི་མ་བྱེད་རང་བྱེད་རེད། བྱེད་དགོས་ཡས་ཅིག་རེད་དེ། འོ་དེ་འདྲ་ཡིན་དུས། དེ་ལ་སོགས་པ་ད་དེབ་མང་པོ་ཅིག་ཨིན་ཇི་སྒང་ལ་བསྒྱུར་ཐུབ་ན་བསམ་བསྡད་ཡོད། དེ་འདྲ་ཡིན་དུས་དེ་འདྲ་བསྒྱུར་ཐུབ་མཁན་ཡང་ཕྱག་ལས་དགོས་མཁན་དེ་འདྲ་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་། དེ་གཅིག་ཞུ་ཡ་ཡིན། ཨ་ནི་དེབ་དེ་ཐོན་ནས་ད་ལྟ་ནམ་རྒྱུན་ང་ཚོས་དེབ་དེ་དབུ་འབྱེད་བྱས་ནས་ཉི་མ་གཉིས་རིང་ལ་20%ནས་30%ནས་གཅིག་སྤྲད་ཀྱི་ཡོད་རེད། ད་དེ་རིང་ཡོད་རེད། དེ་ནས་སང་ཉིན་གནངས་ཉིན་གཟའ་སྤེན་པ་དང་ཉི་མ་རེད་བ། གཟའ་ཟླ་བ་ལ་ཡོད་རེད། ཨ་ནི་དེ་20%དེ་རག་གི་ཡོད་རེད། ཡང་དེ་ལས་མང་བ་ཉོས་ན་དེ་མང་པོ་ཉོས་ན་ ཡང་བརྒྱ་ཆ་30་རག་ཡིན་ན་དེ་འདྲས་ཡོད་རེད། དེ་བྱས་དུས་ཨ་ནི་ལྕགས་ཚ་ཚོགས་ལ་རྡུང་ཟེར་དེ་བྱས་དངུལ་ཏོག་ཙམ་ཅིག་འདི་བྱེད་ཐུབ་རེད་བ། འོ་དེ་འདྲས་བྱེད་རོགས་གནང་ཟེར། ཨ་ནི་རྣམ་པ་མང་པོ་ཞེ་པོ་ཅིག་དེ་རིང་འདི་ དགེ་བཤེས་ལགས་ལ་སྙན་སེང་ཞུས་བཞག་ཨ་རེད། ཏག་ཏག་རེད། དགེ་བཤེས་ལགས་གང་ལྟར་ད་བསྒྱུར་ཨིན་ཇིའི་བསྒྱུར་ཐབས་ཤེས་གནང་གི་གསུངས་སོང་། དང་པོ་ཅུང་ལགས་ང་གཉིས་ད་སྐད་ཆ་རེ་བཤད་བསྡད་ཡོད་པས་ནི་དཔེ་མཚོན་གྱི་ལས་བྱེད་ཟུར་པ་ཅིག་ཁྱེད་རང་གིས་དེབ་དེ་ཅིག་བྱེད་ཀྱི་འདུག་ཨ་ནི་བསྒྱུར་གྱི་མིན་པས་སྔོན་མ་ཅིག་བྱས། ཨ་ནི་ཅིག་བྱས་ན་ཁོ་རང་གིས་རག་པོ་བྱེད་ཡིན་ཟེར་གྱི་འདུག་འོ་འདི་ཏག་ཏག་རེད། ཨ་ནི་དཔེ་ ཁ་ས་འདྲ་འདི་དཔེ་མཛོད་ཀྱི་ལས་བྱེད་ཟུར་པ་ཞིག་རེད། འོ་རེད་རེད། འགྲོ་སོང་ཐོག་ཏག་ཏག་རེད། ད་དགེ་བཤེས་ལགས་ ཨ་ནི་ཁྱེད་ཚང་རྒྱ་གར་སྐད་མ་སོང་ན། आपको कम करना पड़ता है यार। कम करने से हो जाता है ཟེར་དེ་རེད། ད་དེ་ཁྱེད་ཚང་འགྲོ་སོང་བཏང་ཡས་དེ་འདུག་བ། ད་བསྒྱུར་མཁན་གཅིག་དགོས་རེད། བསྒྱུར་མཁན་དེ་འདྲ་ཡོད་ན་ང་འབྲེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ད་འདི་དངོས་སུ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་ད་དུས་ཚོད་ཚང་མ་ལས་ཀ་མེད་ནས་བསྡད་ཡོང་གི་ཡོད་མ་རེད་བ། ཁྱེད་རང་ཚོ་དོན་གཉེར་ཆེན་པོ་ཡོད་པའི་རྟགས་མཚན་རེད་བ། དཔེ་དགའ་བོ་བྱུང་། ཡག་པོ་ཞེ་པོ་རེད། དེ་ནས་ད་དྲ་རྒྱ་ཐོག་ནས་གསན་མཁན་མང་པོ་ཡོད་རེད། དེ་འདྲ་བྱེད་དུས་ནི་དེ་རིང་གི་ད་དཔེ་དེབ་དབུ་འབྱེད་དེ་ཐོག་མཐའ་བར་གསུམ་དུ་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་གཙོ་བོ་རྣམ་པ་གཉིས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནང་བཞིན་གྱི་འབྲེལ་ཡོད་ཕྱག་རོགས་གནང་མཁན་ཚང་མ་དང་ཐུགས་སྣང་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། བཀའ་དྲིན་ཆེ།